ལགས་སོ། ཨ་ནི་11པ་དེ་ལ་ད་མུ་མཐུད་བྱས། ལ་སྟོད་སྐད་ཀྱི་སྐོར། ལ་སྟོད་སྐད་ཀྱི་ཁྱད་ཆོས་ཞུ་ཡ་ཡིན་ཟེར། ད་འདི་ལ་ཞུ་མཚམས་འདི་བརྒྱད་པ་དེ་སླེབས་སོང་ང་། ད་བརྒྱད་པ་དེ་ལ་ལ་སྟོད་ཀྱི་སྐུང་ཡིག་སྐོར། ད་དེ་ལ་སྟོད་ཀྱི་ཅིག་དམིགས་བསལ་ཞེ་པོ་ཅིག་རེད། ད་དེ་གོང་ལ་ཁ་སང་ཁེ་ཉིན་ཞུས་པ་དེ་རྒྱ་ལ་ལ་སྟོད་སྐད་ཀྱི་ཁྱད་ཆོས་ཡོད་རེད། ཡིན་ན་ཡང་ཅིག་ཡང་དེ་གཅིག་མཚུངས་དེ་འདྲ་ས་ཆ་གཞན་པ་ལ་ཡང་དེ་འདྲ་ཡོད་པ་མང་པོ་རེད། ད་སྐུང་ཡིག་སྐོར་དེ་ལ་སྟོད་ཀྱི་དམིགས་བསལ་འདྲ་ཅིག་ཡིན་ས་རེད། ད་ས་ཆ་གཞན་པ་ལ་མེད་པ་ད་མ་རེད་དེ། ཉུང་ཉུང་དང་ཨ་ནི་ཅིག་ཡོད་ན་ཡང་གཅིག་པ་མ་ཡིན་པ་དེ་འདྲ་ཡོང་གི་ཡོད་ས་རེད། ཞུས་ཙང་ད་སྐུང་ཡིག་སྐོར་དེ་ད་དམིགས་བསལ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་ལ་ཡ། སྐུང་ཡིག་ཟེར་ཡ་སྦྱོར་བ་དུས་རྒྱུན་ང་ཚོས་སྐུང་ཡིག་ཟེར་ཡ་དེ་ད། འདི་ལ་ཡ་ཅིག་ཡོངས་གྲགས་ཀྱི་དུས་རྒྱུན་ང་ཚོས་མང་པོ་གི་སྐུང་ཡིག་ཟེར་ཡ་དེ་ད་ཡིག་གཟུགས་སྐུང་བ་ལ་གོ་གི་འདུག་བ། ཡིག་གཟུགས་སྐུང་བ་ལ་ཡ་སྐུང་ཡིག་སྐུང་ཡིག་ཟེར་ཡ་དེ་དུས་རྒྱུན་ཚིག་དེ་བེད་སྤྱོད་མང་ང་བཏང་འདུག་བ། དཔེ་ཆ་བཞག་ན་བཀྲ་ཤིས་ཟེར་ཡ་དེ་ལ་བ་འོག་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བྲིས་བྲིས་བྱས། ཨ་ནི་ཁོ་བཀྲ་ཤིས་ཟེར་ཡ་དེ་འདུག་ཚུར་བསྡུས་པ་ཟེར་ནའི་འདྲ་འདུག་རེད་བ། དེ་འདྲས་སུ་རེད་བྱས་ནས་དེ་འདྲས་ལ་ཡ་སྐུང་ཡིག་སྐུང་ཡིག་ཟེར་འདུག་བ། དཔེར་ན་བྱེ་བྲག་ཟེར་ཡ་དེ་ལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ག་བྱེ་བྲིས་བཞག་ཡ་སོགས་འདྲ་དང་། སངས་རྒྱས་ཟེར་ཡ་དེ་ལ་འདུག་ས་ཅིག་བྱས་ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས་ཟེར་བྲིས་ཡ། ད་དེ་འདྲ་ལ་སོགས་པ་ཅིག་བྲིས་ཡ་ཅིག་དུས་རྒྱུན་ད་ཡོངས་གྲགས་ཀྱི་སྐུང་ཡིག་ཟེར་ཡ་དེ་དེ་འདྲ་ར་ཅིག་རེད་དེ། དེ་མིན་པའི་ད་དུང་ཅིག་དེང་སང་ད། མིང་གཞི་གཅིག་ལ་ཡ་ད་འདོགས་ཅན་བདུན་བརྒྱད་རེ་བརྒྱབ་ཡོང་པ་དང་དབྱངས་བཅུ་གྲངས་རེ་བྲིས་བྱས་ད་སྐུང་ཡིག་ཡིན་ན་སྒྱུ་རྩལ་ར་ཅིག་ག་རེ་ཡིན་ན་དེ་འདྲ་ལ་བྲིས་པ་དེ་འདྲ་འདུག་སྟེ། དེ་ལ་ཡ་ཅིག་ད་མི་མང་པོ་གིས་དེ་ཀློག་ནི་ཤེས་ཀྱི་མི་འདུག་ད་ཅིག་དམིགས་བསལ་གྱི་དགེ་མཚན་ར་དེ་འདྲ་དང་མཚན་ཉིད་ར་ཡོད་པ་དེ་འདྲ་གང་ཡང་མཐོང་གི་མི་འདུག་ཁོ་སྐུང་སྟངས་དེ་ལས་ཁོ་ཅིག་དེ་མིང་གཞི་གཅིག་ལ་དབྱངས་དུ་བ་དྲུག་བདུན་བདུན་བརྒྱད་ཁོ་འདྲ་འདོགས་ཅན་ལྔ་དྲུག་དྲུག་བདུན་ཁོ་འདྲ་བརྒྱབ་བཞག་དུས་ག་རེ་ཡིན་ག་རེ་ཡིན་སྐོར་ལ་མཚན་ཉིད་དང་དེ་བས་ཚང་གི་མ་རེད་དེ་ཅིག་མི་མང་པོ་གིས་རྒྱུ་མཚན་ཧ་མ་གོ་ཙང་ཚོད་དཔག་བྱེད་ཡ་ར་ཅིག་མ་གཏོགས་ཁོ་དགེ་མཚན་ཞེ་པོ་ཞིག་གང་ཡང་མཐོང་མ་སོང་ཟེར། ད་ལ་སྟོད་ཁུལ་དུ་ཨ་ནི་བས་ཡི་གེ་སྐུང་པ་མ་ཡིན་པ་བྱས་སྐད་ཁོ་རང་སྐུང་བཞག་བྱས། སྐད་ཁོ་རང་ཡར་བསྡུས་རུ་ཞེ་པོ་བཏང་བཞག་པ་མ་ཟད། ཨ་ནི་དེ་བསྡུས་རུ་གཏོང་སྟངས་དེ་ཅིག་ཁོ་མཚན་ཉིད་དང་མཐུན་པ། ཨ་ནི་དབུས་གཙང་གི་ཡུལ་གཞན་དག་ལ་དེ་འདྲའི་སྐུང་པ་ཡོད་རེད་དེ། དེ་ལས་ཀྱང་ཨ་ནི་ལ་སྟོད་ཀྱི་ཅིག་སྐད་སྐུང་སྟངས་དེ་ཚུར་བསྡུ་སྟངས་དེ་ཡིན་ན་བསྡུ་ཆེ་བ། རེད་བ། མཚན་ཉིད་ཚང་བ། དེ་འདྲ་ཡོད་པའི་བཟོ་ཅིག་ཡོང་གི་འདུག་ད་དཔེ་མཚོན་ཞུས་པ་ཡིན་ན་ལམ་སང་མཁྱེན་གྱི་རེད། དཔེར་ན་དུས་ད་ལྟ་བ་གསལ་བྱེད་ཀྱིས་ང་ཚོས་བྱ་བ་གང་ཞིག་བྱེད་ཀྱི་འདུག་ལྟ་བུ་སྐུང་ཚུལ་ནི། ད་ཅིག་བྱེད་ཀྱི་འདུག་ཟེར་སྦྱོར་བ་དེ་ཡོང་ང་ཚོའི་སྐད་ལ། དཔེར་ན། ཟ་མ་ལ་སོགས་པ་ཟ་གི་འདུག་ཟེར་ཡི་གེ་གསུམ་སྦྱོར་བ་ཟ་གི་འདུག་ཟེར་གསུམ་ཡོད་རེད་བ། ད་འདི་སྐུང་ཡོང་པའི་སྐབས་ལ་དབུས་གཙང་ལ་སྐུང་ཡ་སྐུང་གི་རེད། དབུས་གཙང་ལ་དེ་བསྡུས་རུ་བཏང་གི་རེད། ཁ་ནས་བཤད་དུས་ག་ལ་ཟེར་བ་ད། ཁ་ནས་བཤད་དུས་ཡི་གེ་བྲི་དུས་མི་ཟ་གི་འདུག་ཟེར་ཡི་གེ་ཚིག་ཁྱིམ་གསུམ་བྲི་རྒྱུ་རེད་བ། ད་ཁ་ནས་བཤད་དུས་དབུས་གཙང་ལྷ་ས་གཞིས་ཀ་རྩེ་ལ་ཡ་ཟ་གི་ཟེར་གི་རེད། ཟ་གི་ཟེར། ཟ་གི་ཟེར་ཡ་དེ་ཟ་དེ་བྱས། ཨ་ནི་གི་དེ་བྱས། ཨ་ནི་འདུག་ཟེར་ཡ་གི་མིང་གཞི་དར་བ། ཁོ་ཚོ་གསུམ་བསྡུས་བྱས། ད་ཟ་དེ་ད་ཟ་རང་བཞག་དེ་ནས་ག་གིའུ་གི་དེ་ལ་འདུག་ཟེར་ཡ་གི་མིང་གཞི་ད་དེ་ཡ་རྗེས་འཇུག་ལ་ཡིན་པ་ནང་བཞིན་བྱས་བྱས་སྦྱར་ནས་ཟ་གི་ཟེར་ཡ་དེ་ལབ་ཀྱི་རེད། དེ་དབུས་གཙང་གི་བསྡུ་སྟངས་རེད། ལ་སྟོད་ཀྱི་བསྡུ་སྟངས་མ་རེད། ཟ་གི་ཟེར་ཡི་གེ་གཉིས་ལ་བསྡུས་སོང་ང་། ཡི་གེ་ཟ་གི་འདུག་ཟེར་ཡ་ཡི་གེ་གསུམ་དེ། ཟ་གི་ཟེར་ཚིག་ཁྱིམ་གཉིས་ལ་བསྡུས་སོང་ང་། ད་འོ་ན་ལ་སྟོད་ལ་ག་འདྲ་བྱས་བསྡུ་གི་འདུག་ཅིག་གཟིགས་གནང་ཤོག་ཨ། ད་ལ་སྟོད་ལ་བསྡུ་བའི་སྐབས་ལ། ཟ་གི་འདུག་ཟེར་ཡ་གི་ཚིག་ཁྱིམ་གསུམ་དེ་ཡི་གེ་གཅིག་ལ་བསྡུས་བཞག་གི་རེད། ག་འདྲ་འདུག་རེད་ཟེར་ན་ཟ་གི་ཟེར། ཟ་དེ་བྱས། ཨ་ནི་གི་དེ་བྱས། ཟ་དེ་བྱས་རེད་བ། ཨ་ནི་ཟ་གི་འདུག་ཟེར་ཡ་གི་དེ་གི་དབྱངས་ཨི་དེ་བྱས། གང་ལྟར་དབྱངས་ཨི་ཟེར་ནས་དབྱངས་ཀྱི་མཚོན་རྟགས་གི་གུ་རེད་བ། གི་གུ་དེ་བྱས། ཟ་དེ་བྱས། ཟ་དེ་བྱས་གི་གུ་དེ་བྱས། འདུག་ཟེར་ཡ་གི་མིང་གཞི་ད་དེ་བྱས། ཁོ་ཚོ་གསུམ་བསྡུས་ནས་ཨ་ནི་ཟི་ཟེར་ཡ་ཡི་གེ་དེ་བྱུང་བ་རེད། ཟི་ཟེར་ཡ་དེ། ད་དབུས་གཙང་ལ་ཡིན་ན་ཟི་ཟེར་གི་རེད། ཁོ་ཟ་མ་ཟི། ཁོ་ཟ་མ་ཟི། ཁོ་གང་བྱེད་བྱེད་དེའོ་ཟེར་ན་ཁོ་ཟ་མ་ཟི་ཟེར། ཟི་ཟེར་ཡ་ཡི་གེ་དེ་འོ་ད་དེ་འདྲ་བྱས་བྱུང་བ་རེད། ཟ་དེ་བྱས་ཨ་ནི་གི་ག་གིའུ་གི་གི་ཨང་ད་འབྲེལ་སྒྲའི་ཕྲད་ཀྱི་ཨི་དེ་བྱས་ཨ་ནི་འདུག་ཟེར་ཡ་གི་ད་དེ་བྱས་ཁོ་ཚོ་གསུམ་བསྡུས་བྱས་ཨ་ནི་ཟི་ཟེར་ཡ་དེ་བྱུང་བ་རེད། ད་ཁ་ལས་ལ་དུས་ཟི་ཟེར་ལབ་དགོས་རེད་བ། ཡི་གེ་བྲིས་དུས་ག་ལ་ཟ་གི་འདུག་ཟེར་ཡ་དེ་བྲིས་ན་མ་གཏོགས་ཡང་ཟི་ཟེར་བྲིས་ན་མི་གཞན་པས་ཧ་གོ་གི་མ་རེད་བ། འོ་ལགས་སོ། ད་ཟི་ཟེར། ཟ་གི་འདུག་ཅེས་པའི་ཚིག་ཁྱིམ་དང་པོའི་ཟ་དང་ཚིག་ཁྱིམ་གཉིས་པའི་དབྱངས་ཨི། ཚིག་ཁྱིམ་གསུམ་པའི་མིང་གཞི་ད་བཅས་བསྡུས་པ་ལས་ཨ་ནི་ཟི་ཅེས་པ་དེ་བྱུང་ཟེར། ད་བསྐུངས་པ་རེད་ཟེར། བསྐུངས་ཡིག་ལབ་ན་བསྐུངས་པ་རེད་ཟེར་དུས་ཕར་སྦས་པའི་དོན་དག་རེད་བ། ག་རེ་སྦས་པ་རེད་ཟེར་ན། ཟ་གི་འདུག་ལ་ཟི་ཟེར་ལབ་པ་ཡིན་ན། ཟ་གི་འདུག་ཟེར་ཡ་ག་གི་མིང་གཞི་ག་དེ་བསྡུས་པ་རེད། ཨ་ནི་འདུག་ཟེར་ཡ་གི་ འ་དང་དབྱངས་ཞབས་ཀྱུ་དང་ག་དང་གསུམ་ཀ་ཕར་བསྡུས་སྦས་བཞག་པ་རེད། ཚུར་ངོས་སུ་སྟོན་པ་དེ་ལ་ཡི་གེ་ག་རེ་ཟེར་ན། ཟ་འདི་དང་ཨི་འདི་དང་ད་འདི་མ་ཞུ་མི་འདུག་ཨ། སྐུང་ཡིག་ཟེར་ལབ་བྱས་ག་རེ་སྐུང་པ་རེད་ཟེར་ན་ཡང་ཁོ་མི་གསལ་བ་དེ་ལབ་དགོས་ཀྱི་རེད་བ། བྱས། ད་འདི་རིགས་འགྲེ་བཏང་བྱས་ཨ་ནི་འདི་དང་རིགས་འདྲ་བ་མང་པོ་ཅིག་ལ་ཕར་ཁྱབ་འགྲོ་གི་རེད། ཡང་འདི་གཅིག་པོ་ཅིག་གཟིགས་ཟེར་ཡ་ཅིག་ཟ་གི་འདུག་ལ་གཟིགས་ཅིག་ཡ་མི་གཅིག་པོ་མ་རེད་ད། ད་འདིའི་འགྲོ་སྟངས་འདི་ཁྱེར་ནས་ཨ་ནི། ལྟ་གི་འདུག་ལ་དབུས་གཙང་པས་ལྟ་གི་ཟེར་ན་ལ་སྟོད་པས་ལྟི། རེད་བ། ཨ་ནི་ཡི་གེ་སོགས་འབྲི་གི་འདུག་ལ། དབུས་གཙང་པས་འབྲི་གི་ཟེར་ཡི་གེ་གཉིས་ལ་བསྡུས་པ་དེ་ལ་སྟོད་པས་འབྲི་ཟེར། བྲི་ཟེར་ཡི་གེ་ཁོ་ཡི་གེ་བྲི་ཟེར་བ། ང་མགོ་ལ་སོགས་པ་ན་གི་འདུག་ཟེར་ཡ་དེ་ལ་དབུས་གཙང་ལ་ན་གི་ཟེར་ཡི་གེ་གཉིས་ལ་བསྡུ་གི་རེད་དེ་ལ་སྟོད་ལ་ཡ་ནི་ཟེར་བ། ང་ནི་ཟེར། ན་བྱས་ཨི་བྱས་ད་དེ་བྱས་གསུམ་བསྡུས་བྱས་ནི་ཟེར། ཨ་ནི་བཙས་མ་སོགས་ང་གི་འདུག་ལ་ངི་ཟེར་བ། ཨ་ནི། བཙས་མ་ང་གི་འདུག་ཟེར་ལ་ངི་ཟེར། པགས་སོགས་རྫི་གི་འདུག་ལ་རྫི་ཟེར། པགས་རྫི་ཟེར་བ། བརྗེ་པོ་རྒྱག་གི་འདུག་ལ་བརྗེ་ཟེར་བ། ཨ་ནི་གསར་པ་དང་རྙིང་པ་ལ་སོགས་པ་དང་བརྗེ་པོ་རྒྱག་གི་འདུག་ཟེར་ཡ་དེ་ལ་བརྗེ་གི་ཟེར་ཡ་བརྗེ་གི་འདུག་ཟེར་ཡ་དེ་ལ་བརྗེ་ཟེར། རྩེད་མོ་སོགས་རྩེ་གི་འདུག་ལ་རྩེ་ཟེར། རྨ་སོགས་ཚ་གི་འདུག་ལ་ཚི་ཟེར། ད་དབུས་གཙང་ལ་ཚ་གི་ཟེར་བ། ང་ཚོས་ཚི་ཟེར། སེམས་པ་སོགས་དགའ་གི་འདུག་ལ་གི་ཟེར་བ། ཨ་ནི་དགའ་གི་འདུག་ལ་གི། ཅེས་སོགས། ཅེས་སོགས་ད་འདི་ག་ཅིག་ག་བ་ལ་ཁྱབ་དགོས་པ་རེད་ཟེར་ན། ཅེས་སོགས་རྗེས་འཇུག་འ་ཡིག་དང་རྗེས་འཇུག་དངོས་སུ་ཞུགས་མེད་པའི་བྱ་ཚིག་ལས་ཟེར། ད་རྗེས་འཇུག་དངོས་སུ་ཞུགས་མེད་པ་དང་ཡང་མིན་ན་རྗེས་འཇུག་འ་ཡིན་པ། འདི་འདྲས་ཀྱི་བྱ་ཚིག་ལས་དབྱངས་མེད་པ་དང་། དབྱངས་མེད་པ་བྱས། དབྱངས་ད་དབྱངས་དངོས་སུ་དབྱངས་ཞུགས་མེད་པ། དཔེར་ན་ལྟ་གི་འདུག་ཟེར་ལྟ་དེ་ལ་དབྱངས་མི་འདུག་ཨ། དེ་འདྲས་སོ་འདི་བྱས། ཡང་མིན་ན་དབྱངས་ཨི་དང་། དབྱངས་གི་གུ་ཞུགས་ཡོད་པ་བྱས། ཡང་མིན་ན་དབྱངས་ཨེ་ཟེར་དུས་འགྲེང་བུ་ཞུགས་ཡོད་པ་ཚང་མ་ལ་ཡ་འདུག་ཟེར་རིགས་འགྲེ་བཏང་ཡ་ཡོད་རེད་ཟེར། ད་ལྟ་དེ་གོང་ལ་ཞུས་པ་དེ། ད་དེ་ལ་ཡ་ཆ་རྐྱེན་ཁ་ཤས་ཤིག་ཚང་དགོས་པ་དེ་གཅིག་ག་རེ་ཟེར་ན་རྗེས་འཇུག་དངོས་སུ་ཞུགས་མེད་པ། ད་རྗེས་འཇུག་འ་ཞུགས་ཡོད་པ་དང་རྗེས་འཇུག་དངོས་སུ་ཞུགས་མེད་པ་འདྲ་པོ་རེད་པ། འདི་དང་། ཨ་ནི། དབྱངས་མེད་པ་བྱས། དབྱངས་ཨི་ཡིན་པ་བྱས། དབྱངས་ཨེ་ཡིན་པ། ད་ཨི་དང་ཨེ་གཉིས་དུས་རྒྱུན་ནས་མཉམ་པོ་ར་ཅིག་འགྲོ་གི་འདུག་ཨ། འོ་ད་འདི་རིགས་ཚང་མ་ལོ་ལ་ཡ་མདུན་ལ་ལབ་ཡ་གི་ད་ལྟ་ན་གི་འདུག་ལ་ནི། ཚ་གི་འདུག་ལ་ཚི། ཏ་གི་འདུག་ལ་ཏི་ཟེར་ཡ་དེ་ཚང་མ་ལ་ཁྱབ་ཀྱི་རེད། འདི་བྱས། ད་ཡང་། དབྱངས་གཞན་པའི་ཡིན་པ་ཡིན་ན་ཟེར་ཨ། རྗེས་འཇུག་དངོས་སུ་ཞུགས་མེད་པ་བྱས། ད་རེད་བ། ཡིན་དང་ཨ་ནི་རྗེས་འཇུག་འ་ཡིན་ནའི་ཆ་རེད་བ། མེད་པའི་བྱ་ཚིག་ལས་དབྱངས་ཨུ་དང་ཨོ་ཡིན་པ་ཡིན་ན། ད་ཨུ་དང་ཨོ་ཡི་དེའི་དུས་རྒྱུན་ཕར་ཚུར་ཅིག་ས་ཆ་མང་པོ་ལ་ཡང་ཁོ་གཉིས་བརྗེ་པོ་བརྒྱབ་བྱས་བེད་སྤྱོད་བཏང་ཡ་དེ་འདྲའི་མང་པོ་ཡོད་རེད། གང་ལྟར་ཁོ་རང་གཉིས་མཉམ་པོ་ར་ཞིག་འགྲོ་གི་རེད། དེ་ལ་ཡང་བསྡུ་སྟངས་དེ་ད་ལྟ་གོང་ལ་ཞུས་པ་དང་ཏོག་ཙམ་ཁྱད་པར་ཡོད་རེད། གོང་ལ་ཡ། ག་རེ་ཟེར་ན་དབྱངས་གི་གུ་བརྒྱབ་བྱས་ནི། ཚི། སི་ཟེར་དབྱངས་གི་གུ་བརྒྱབ་བྱས་བསྡུ་དགོས་འདུག་ཨ། ད་དབྱངས་ཨུ་དང་ཨོ་གཉིས་དེ་དབྱངས་ཨུ་བརྒྱབ་བྱས་བསྡུ་དགོས་རེད་ཟེར། དཔེར་ན་ཆུ་སོགས་སྐྱོགས་ཀྱིས་འཆུ་གི་འདུག་ཟེར་ཡ་དེ་ལ་དབུས་གཙང་པས་འཆུ་གི་ཟེར་ཡི་གེ་གཉིས་ལ་བསྡུ་དགོས་རེད་བ། ཚེག་ཁྱིམ་གཉིས་ལ། ལ་སྟོད་ཀྱིས་འཆུས། འཆུས་ཟེར་ཡི་གེ་གཅིག་ལ་བསྡུ་རེད་བ། འཆུ་གི་འདུག་ཟེར་ཡ་ལ་འཆུས་ཟེར། ད་དེ་ཨུ་དེ་ག་ནས་བྱུང་བ་རེད་ཟེར་ན། དེ་ལ་ཡ་ཡང་འཆུ་ཟེར་ཡ་དེ་ཁོ་རང་ལ་ཡ་འཆུ་འཆུ་བ་འཆུ་འཆུ་བ་ཞབས་ཀྱུ་འདུག་ཨ། དེ་བཞག་དགོས་ས་རེད་དོ། འཆུ་འཆུས་ཟེར། ས་དོང་སོགས་དྲུ་གི་འདུག་ལ་དྲུས། དྲུས། དྲུ་གི་ཟེར་བ་དབུས་གཙང་ལ། ལ་སྟོད་ལ་དྲུས། གཞན་གྱི་ནོར་སོགས་རྐུ་མ་རྐུ་གི་འདུག་ཟེར་ཡ་དེ་ལ་རྐུ་གི་ཟེར་བ་དབུས་གཙང་ལ། ལ་སྟོད་པས་རྐུས། བྱས་བྱས། ཨ་ནི་རྐུ་དེ་བྱས། ཨ་ནི་དེ་རྐུ་འདུག་ཟེར་ད་དེ་ཡར་སྦྱར་རེད་བ། འདུག་ཟེར་བྱས་ནས། ད་གང་ལྟར་དབྱངས་ཨུ་དང་དབྱངས་ཨོ་ཡིན་པ་ཚང་མ་དབྱངས་ཨུ་བརྒྱབ་བྱས་ཞབས་ཀྱུ་བརྒྱབ་བྱས་བསྡུ་རྒྱུ་ཡིན་པ་བྱས། སེམས་སོགས་སྡུག་གི་འདུག་སྡུག་བྱས་ངུ་གི་འདུག་ལ་ངུས། པགས་པ་སོགས་བཤུ་གི་འདུག་ལ་བཤུས། ད་དེ་ནས་དབྱངས་ན་རོ་ཡོད་པ་དེ་ཡང་དབྱངས་ཞབས་ཀྱུ་བརྒྱབ་བྱས་བསྡུ་གི་འདུག་སྒྲ་སོགས་གོ་གི་འདུག་ལ་གོས། ཅ་ལག་སོགས་ཉོ་གི་འདུག་ལ་ཉོས། རེད་བ། འོ་མ་སོགས་འཇོ་གི་འདུག་ལ་འཇོས་ཟེར་དེ་ཞབས་ཀྱུ་བརྒྱབ་བྱས་དབྱངས་ཨུ་བརྒྱབ་བྱས་རྐྱང་རྐྱང་བསྡུ་གི་འདུག་ན་རོ་དང་ཞབས་ཀྱུ་གཉིས་ཀ་ཞབས་ཀྱུ་བརྒྱབ་བྱས་བསྡུ་གི་ཡོད་པ་བྱས། ལམ་སོགས་ལ་འགྲོ་གི་འདུག་ལ་འགྲུས་བྱས་རེད་བ། འགྲོ་གི་འདུག་ལ་འགྲུས། ཅེས་སོགས་རིགས་འགྲེ། ད་རིགས་འགྲེ་བཏང་བཞག་ན་ད་ག་རེད། རིགས་འགྲེ་འདིའི་གྲས་དེ། ད་འོ་ན་རྗེས་འཇུག་ཡོད་པ་དེ་རྗེས་འཇུག་ཡོད་པའི་གྲས་ཅིག་ཡོད་རེད་བ། དེ་ལ་ཡང་བསྡུ་སྟངས། རྗེས་འཇུག་ཞུགས་ཡོད་པའི་བྱ་ཚིག་རྣམས་ནི་ལ་སྟོད་ཀྱི་སྐད་ལ། ག་འདྲས་བསྡུ་དགོས་རེད་ཟེར་ན། ལ་སྟོད་ཀྱི་སྐད་ལ། ད་ཨི་ལྡན་གྱི་ཕྲད་ཅིག་ཡོད་རེད་བ། ག་རེ་ཟེར་ན་བྱེད་སྒྲ་འབྲེལ་སྒྲའི་ཕྲད་དེ། འདི་ཁ་སང་ཞུས་པ་ནང་བཞིན། རྗེས་འཇུག་ཨི་ལྡན་གྱི་གྲུབ་པ་དེ་ཁ་སང་སྔོན་དུ་སོང་བ་ནང་བཞིན་བྱས་རེད་བ། དཔེར་ན། གཅིག་གིས་བྱང་གི་ལ་བྱང་ངི། རྗེས་འཇུག་ག་རེ་ཡིན་པ་དེ་ཨི་ལྡན་གྱི་ཕྲད་བྱེད་སྒྲ་འབྲེལ་སྒྲའི་ཕྲད་བཟོ་ཡ་དེ་ཁ་སང་གོང་ལ་ཞུས་ཟིན་པ་ཡིན་ཙང་དེ་བསྐྱར་དུ་ཞུ་མ་དགོས་པ་བྱས། ད་འདི་གཞི་བཞག་བྱས་དེ། རྗེས་འཇུག་ཨི་ལྡན་གྱི་གྲུབ་པ་རྨང་གཞིའི་ཐོག་ལ་ཨ་ནི་ག་རེ་ཟེར་ན། བྱ་ཚིག་གི་རྗེས་འཇུག་གང་དེར་དབྱངས་ཨི་ཞིག་སྦྱར། འདི་ལ་ཡང་། རྗེས་འཇུག་གི་གྲུབ་པའི་འདི་ཅིག་ཡོད་རེད་བ་ད། དཔེར་ན། ནང་གི་ཟེར་དེ་ལ་ནང་ངི་ཟེར་ང་གི་གུ་ངི་ལབ་ཀྱི་རེད་བ། འོ་འདི་ལ་དབྱངས་ཨི་ཅིག་སྦྱར། འདི་ག་རེ་ཟེར་ན་བྱེད་སྒྲ་འབྲེལ་སྒྲ་ནང་བཞིན། ཨ་ནི་དེའི་རྗེས་ལ་འདུག་ཟེར་ཡ་སྦྱོར་བ་དེ་གྱིས་ག་རེ་ག་རེ་བྱེད་ཀྱི་འདུག་ག་རེ་ག་རེ་བྱེད་ཀྱི་འདུག་ཟེར། འདུག་ཟེར་ཡ་དེ་གི་ད་དེ་ཡར་སྦྱར་བཞག་ན་ད་ག་རེད། ད་དཔེར་ན་དཔེ་དེབ་སོགས་ཀློག་གི་འདུག་ཟེར་ཡ་དེ་ལ་དབུས་གཙང་ལ་ཀློག་གི་ཟེར་གི་རེད། ཀློག་གི་ཟེར། ད་ལ་སྟོད་པས་ཀློག་གི་ཟེར། ད་ག་རང་ཟེར་གི་རེད། ཁོ་དེབ་ཀློག་གི་ཟེར་གཅིག་པ་རེད། ཁོ་གཉིས་གཅིག་པ་ག་རེ་ཡིན་ཡ་རྒྱུ་མཚན་ག་རེ་ཟེར་ན། ད་དབུས་གཙང་ལ་གི་གི་གི་ཟེར་དེ་ཚང་མ་རེད་འདུག་ཨ། ད་ལ་སྟོད་པས་ད་རེས་གི་ཟེར་ཡ་དེ་གཅིག་པ་འགྲོ་ཡ་ག་རེ་ཟེར་ན་ཁོ་ཀློག་ཟེར་ཡ་དེ་གི་རྗེས་འཇུག་ག་རེད་བ། ཨ་ནི་གཅིག་པ་འགྲོ་གི་རེད། ད་རྗེས་འཇུག་དེ་ག་མེད་ན་གཅིག་པ་འགྲོ་གི་མ་རེད། རླངས་འཁོར་སོགས་གཏོང་གི་འདུག་ལ་དབུས་གཙང་པས་གཏོང་གི་ཟེར་གི་རེད་དེ། ལ་སྟོད་པས་གཏོང་། ཨ་ནི་གཏོང་ངི་ཟེར། ངི་ཟེར་ཡ་དེ་ག་ནས་བྱུང་བ་རེད་ཟེར་ན། ང་གི་གུ་ངི་དེ་ག་རེ་ཟེར་ན་དབྱིངས་ལྡན་གྱི་ཕྲད་རྗེས་འཇུག་གི་བཟོ་དགོས་པ་ལ་སྟོད་ལ་ཡ། རྗེས་འཇུག་བཅུ་པོ་དེ་གི་ད་བཅུ་ཆ་ཚང་ད་མ་རེད། མ་དང་ས་གཉིས་ར་ཅིག་ཁ་ཚིག་མཐུན་གི་མེད་ཟེར་ཁ་ཚིག་ཞུས་པ་ཡིན་པ། ཞུས་ཙང་འདི་བྱས་ནི་ག་རེ་ཟེར་ན་གཏོང་ངི་ཟེར། ཨོ་མོ་ཊ་སོགས་གཏོང་ངི། ཁོ་མོ་ཊ་གཏོང་ངི་ཟེར་བ། ངི་ཟེར་ཡ་དེ་ག་ནས་བྱུང་བ་རེད་ཟེར་ན། ང་དེ་རྗེས་འཇུག་ང་དེ་གི་དབྱངས་ག་རེ་ཟེར་ན། འབྲེལ་སྒྲའི་ཕྲད་དེ་ང་གི་གུ་ངི་བཟོས། ཨ་ནི་འདི་ལ་ཡ་འདུག་ཟེར་ཡ་ད་དེ་སྦྱར་བྱས་འདུག་བྱུང་བ་རེད་ཟེར། ད་ཡང་མགོ་རྐྱང་མགོ་ཞུ་མ་དགོས་བྱས། བྱ་བ་གང་ཞིག་བྱེད་ཀྱི་འདུག་ལ། དབུས་གཙང་གི་བྱེད་ཀྱི་ཟེར་གི་རེད་དེ་ལ་སྟོད་པས་བྱེད་དི་ཟེར་རེད་ཟེར། ཁོ་ལ་ཡ་བྱེད་དི་ཟེར། དི་ཟེར་ཡ་དེ་ཨ་ནི་རྗེས་འཇུག་ད་དེ་ལ་དབྱངས་ཨི་སྦྱར། འདི་ལ་ཡ་འདུག་ཟེར་ཡ་ད་དེ་སྦྱར། ད་འདི་དང་ཚང་མ་རིགས་འགྲེ་རེད། ད་རེ་རེ་བྱས་འགྲེལ་བཤད་ཞུ་མ་དགོས་བྱས་དཔེ་བརྗོད་ཀློག་བཞག་གིན་ད། ལྟད་མོ་སོགས་ལྟ་གི་འདུག་ལ། དབུས་གཙང་པས་ལྟ་གི་ཟེར་ན་ལ་སྟོད་པས་སྟོན་ཏི། སྟོན་གི་ཟེར་ཡ་དེ་ལ་སྟོན་ཏི། ཏི་ཟེར་ཡ་དེ་སྟོན་ཏི། སྟོན་ན་ད་སྟོན་ཡིན་གྱི་ད་ཡིན་ཤག་བྱས་ནི། ད་དྲག་ཐོབ་པ་ནང་བཞིན་བྱས། ཨ་ནི་ད་དྲག་གི་རྗེས་ལ་ཏམ་དང་ཏོ་ལ་སོགས་པ་ཐོབ་ཀྱི་ཡོད་ཙང་ད་རེས་འདི་རུ་ཡང་སྟོན་ཏི། འབྲས་བུ་སོགས་ཐོབ་ཀྱི་འདུག་ལ། དབུས་གཙང་བས་ཐོབ་ཀྱི་ཟེར་ན་ལ་སྟོད་པས་ཐོབ་བི། ཐོབ་བི། ད་འཁོར་ལོ་སོགས་བསྐོར་གི་ཟེར་ན་དབུས་གཙང་བས་བསྐོར་གི་ཟེར་ན་ལ་སྟོད་པས་བསྐོར་རི། རི་དེ་ར་གི་གུ་རི་ད་རི། ད་ར་དེ་རྗེས་འཇུག་ར་རེད་བ། དེ་ལ་དབྱངས་ཨི་བརྒྱབ་བྱས་འབྲེལ་སྒྲའི་ཕྲད་ཡིན་པ་བྱས། དེ་ལ་ཡ་འདུག་ཟེར་ཡ་གི་ད་དེ་བྱས་བྱས་ཨ་ནི་བསྐོར་རི། ཉ་ལི། རེད་བ། ཨོ་ད་ཁོ་ཉ་ལི་ཟེར་ན་ཁོ་ཉ་ལི་ཟེར་བ། བྱས། ཨ་ནི་འོན་ཀྱང་རྗེས་འཇུག་ན་མ་ས་གསུམ་དམིགས་བསལ་ཡིན་ཏེ། ན་མ་ས་གསུམ་འདི་ད་དམིགས་བསལ་རེད། ཡང་ཅིག་ན་དང་མ་དང་ས་གསུམ་པོ་ལ་ཡ་དབྱངས་ཨི་བརྒྱབ་བྱས་རྗེས་འཇུག་ད་སྦྱར་བྱས་ད་ལྟ་གོང་ལ་ཞུས་པ་ནང་བཞིན་དེ་འདྲ་སྦྱར་སྲོལ་མི་འདུག་ཟེར། འཛེམ་བི་དང་ཞེ་བི་སོགས་ཟེར་བ་ལས་འཛེམ་མི་དང་ཞེ་སི་སོགས་ཟེར་སྲོལ་མེད་དོ་ཟེར། ཡང་དེ་མཚམས་འདི་ཚོ་མ་ཤེས་པ་བྱས་བྱས་གང་ག་ཉག་ག་ཉོག་ག་བྱས་ནི་གང་ག་དེ་འདྲ་རེད་ཟེར་བྱས་ནི་པས་ཁྱབ་བརྡ་བཏང་བཞག་ན་ཡང་དེ་འདྲ་སྐྱོན་ཐོན་ཡོང་གི་རེད་བ། ཞུས་ཙང་རྗེས་འཇུག་མ་དང་། རྗེས་འཇུག་ན་དང་མ་དང་ས་གསུམ་པོ་ལ་ཡ་ཡང་ཁོ་དམིགས་བསལ་བྱས་ནས་པི་ཟེར་ཡ་དེ་སྦྱར་དགོས་རེད་ཟེར། ད་པ་དེ་པི་ཟེར་ཡ་པ་དེ་གཅིག་ཟེར་ན་མིང་མཐའ་གི་པ་པ་དེ་སྦྱར་དགོས་རེད། མིང་མཐའི་པ་པ་དེ་སྦྱར་ནས་ཨ་ནི་ཡོང་དགོས་ཡོད་ས་རེད། གཅིག་ཟེར་ན་ནི་འདི་བྱས། ད་དེ་ནས་བཞི་པ་དེ་གཅིག་ཞུས་བཞག་ན་རེད་བ། དེ་དང་མཚུངས་པར་ཟེར། ད་གོང་དེ་དང་མཚུངས་པར་བྱ་བ་གང་ཞིག་བྱེད་བཞིན་པ་མཚོན་པའི་ཚིག་རེད་བ། ད་ད་ལྟ་ལས་ཀ་ག་རེ་བྱེད་བཞིན་པའི་སྒང་ཡིན་པ་ཡིན་ན། དཔེར་ན། ཁ་ལག་ཟ་བཞིན་འདུག་ཟེར་ཡ་སོགས་འདྲ། ཡོངས་གྲགས་ལ་ཡ། བྱ་ཚིག་གི་རྗེས་སུ་གིན། ག་གི་གུ་གི་ན་གིན་ཟེར་ཡ་འདྲ་དང་། ག་ཡ་བཏགས་གྱ་གི་གུ་གྱི་ན་གྱིན། ཀྱིན། དེ་འདྲས་བྲིས་པ་ཡོད་རེད་བ། ད་མང་ཆེ་ག་རེ་བྱེད་ཀྱིན། ལྟ་གིན། འགྲོ་གིན། གིན་དང་ཀྱིན་དང་གིན་དང་དེ་འདྲ་བྲིས་སྲོལ་འདུག་ཨ། ལ་སྟོད་ཀྱི་སྐད་ལ་དབྱིངས་ལྡན་གྱི་ཕྲད་རྗེས་འཇུག་དབྱིངས་ལྡན་གྱིས་གྲུབ་པ། ད་དབྱིངས་ལྡན་གྱི་ཕྲད། བྱེད་སྒྲ་འབྲེལ་སྒྲའི་ཕྲད་དེ་རྗེས་འཇུག་ལ་གི་གུ་བརྒྱབ་བཞག་དགོས་རེད་ཟེར་ཡ་དེ་རེད། ད་དེ་ཡང་སྒོ་རྐྱང་སྒོ་ཞུ་མ་དགོས་པ་བྱས། གྲུབ་པ། གོང་ཞུས་ལྟར་ལ། དེ་ལ་བཞིན་ཟེར་ཡ་སྦྱོར་བ། ག་རེ་བྱེད་བཞིན་འདུག་བྱེད་བཞིན་པའི་སྒང་། བཞིན་ཞེས་པའི་རྗེས་འཇུག་ན་ཡིག་དེ་སྦྱར་ན་སྦྱར་ནས་བསྐུངས་པ་རེད། དཔེར་ན། ནང་ལ་ལོག་བཞིན་པ་ལ་ལོག་གིན། སྐད་ཆ་སོགས་ཤོད་བཞིན་པ་ལ་ཤོད་དིན། ཟ་མ་སོགས་ཟ་བཞིན་པ་ལ་ཟ་གིན། རླངས་འཁོར་སོགས་གཏོང་བཞིན་པ་ལ་གཏོང་ངིན། ལྟད་མོ་སོགས་སྟོན་བཞིན་པ་ལ་སྟོན་དིན། བྱ་བ་སོགས་སྒྲུབ་བཞིན་པ་ལ་སྒྲུབ་བིན་ཟེར་འདུག་སེ་ལབ་ཀྱི་རེད། ད་དུས་རྒྱུན་མང་ཤོས་དེ་དེ་ཉིས་བརྩེགས་བྱས་ལབ་ཀྱི་རེད། སྒྲུབ་བིན་སྒྲུབ་བིན། སྟོན་དིན་སྟོན་དིན། ཡང་མིན་ན་གཏོང་ངིན་གཏོང་ངིན། ཟ་གིན་ཟ་གིན་ལ། འོ་ཟ་གིན་ཟ་གིན་བྱས། ཟ་ཡིན་ཟ་ཡིན། ཟ་ཡིན་ཟ་ཡིན་ལ་ཟོ་མ་ཟེར་ཟེར། འགྲོ་ཡིན་འགྲོ་ཡིན་ལ་རྒྱུག་མ་ཟེར་ཟེར་སོགས་འདྲ་རེད་བ། རེད་བ། ཡང་ང་དེ་ཚིག་གཅིག་པོ་དེ་བེད་སྤྱོད་བཏང་སྲོལ་ཡོད་རེད། ཁོ་ཧ་ན་ལྟད་མོ་སྟོན་དིན། ཁོ་ལས་ཀ་བྱེད་མི་འདུག་གང་རེད་ཟེར་ན་ཁོ་སྦྱིན་པ་གཏོང་ངིན། གཏོང་ངིན་ཟེར་ན་ཁོ་གཏོང་བཞིན་པའི་སྒང་རེད་ཟེར་རོ། ད་འདི་ཕལ་ཆེར་ཡོང་སྒྲུབ་སྟངས་འདི་དེ་འདྲ་རེད། ག་རེ་བྱས་ནས་དཔེར་ན་གཏོང་ངིན་ཟེར་དེ་བྱུང་བ་རེད་ཟེར་ན། གཏོང་ཟེར་རྗེས་འཇུག་ང་རེད་བ། ད་ང་ལ་རྗེས་འཇུག་ང་ལ་གི་གུ་རྒྱག་ཡ་དེ་དེ་འདྲ་བྱེད་སྒྲ་དང་འབྲེལ་སྒྲའི་ཕྲད་དེ། རྗེས་འཇུག་ག་རེ་ཡིན་པ་དེ་ལ་གི་གུ་བརྒྱབ་བཞག་དགོས་པ། དེ་ན་དེ་ག་ནས་བྱུང་བ་རེད་ཟེར་ན་བྱ་བ་གང་ཞིག་བྱེད་བཞིན་པ། བ་ཞབས་ཀྱུ་བཞི་ན་བཞིན་ཟེར། བཞིན་འདི་ལ་ན་སྦྱོར་བ། གཏོང་བཞིན། ད་ཕལ་ཆེར་འདི་གི་མེད་འགྲོ། འདི་གི་ན་ཅིག་གང་ལྟར་དུས་ད་ལྟ་བ་གསལ་མཁན་གྱི་ཚིག་ཅིག་ལ་རྗེས་འཇུག་ན་ཅིག་ཡོང་གི་ཡོད་པ་དེ་འདྲ་མང་པོ་ཡོད། ཕལ་ཆེར་ཁ་ཤས་ཡོད་ས་ཡོད། བཞིན་འདི་ནི་ཡོད་རེད་བ། ད་གིན་དང་ཀྱིན་ཟེར་ཡ་དེ་འདྲའི་བྲིས་ཀྱི་ཡོད་རེད་བ། གང་ལྟར་བཞིན་ཟེར་ཡ་གི་ན་དེ་མེད་འགྲོ་བསམ་གྱི་འདུག་གང་ལྟར་འདི་འདི་འདྲ་ཅིག་ཡོང་གི་ཡོད་རེད། འདུག་བྱས་ནས་སྒྲུབ་ཡིན་ཟེར། ཆུ་སོགས་གཏོར་བཞིན་པ་ལ་གཏོར་ཡིན་སོགས། ཏེ། དུས་རྒྱུན་དུ་ཕལ་ཆེ་བ་ཟ་མ་ཟ་གིན་ཟ་གིན་སྐད་ཆ་ཤོད་དིན་ཤོད་དིན་ལྟ་བུ་ཉིས་ཚིག་སྤྱོད་ཀྱི་ཡོད་ལ། མཚམས་རེ་རྐྱང་ཚིག་སྤྱོད་པ་ཡང་ཡོད་དེ། དཔེར་ན་གཞས་རྙིང་གི་ཚིག་ལ། ད་གཞས་རྙིང་གི་ཚིག་ལ་ག་འདྲ་ཡོད་རེད་ཟེར་ན། རི་སྐྱ་རིའི་སྐེད་པ་ན་དར་སྔོན་པོའི་གུར་ཁང་ཕུབ་ནས་འདུག་དར་སྔོན་པོ་མ་རེད། བྱ་ཆེན་ཁུ་ཡུག་བསྡད། བསྡད་ཟེར་ན་ད་ཡིན་པ་རེད་ཟེར་དོན་དག་རེད། དེ་ལ་འོག་ལ་མཆན་བཀོད་འདུག་མི་འདུག་མི་འདུག་བ། ཁུ་ཡུག་ཟེར་དེ་ལ་བཀོད་འདུག་བ། ཁུ་ཡུག་གསུང་སྐད་སྒྱུར་རིན་ལོག་ནས་འགྲོ་ཟེར། ཁུ་ཡུག་གསུང་སྐད་སྒྱུར་རིན་ལོག་ནས་འགྲོ་ཟེར་ན་སྒྱུར་བཞིན་ལོག་ནས་འགྲོ་ཟེར་དེ་ལ་སྒྱུར་རིན་ཟེར། ར་གི་གུ་རི་ན་རིན་དེ་སྒྱུར་བཞིན་ཟེར་དང་གཅིག་པ་རེད། ད་དེ་རིན་དེ་ཚིག་ཡོང་སྟངས་དེ་ཨ་ནི་གོང་ལ་ཞུས་པ་ནང་བཞིན་རེད། ར་གི་གུ་རྗེས་འཇུག་ར་དེ་ལ། ར་དེ་གི་ཨིན་ལྡན་གྱི་ཕྲད་བཟོས། དེ་ལ་བཞིན་ཞེས་པའི་རྗེས་འཇུག་ན་དེ་སྦྱར་ནས་ཨ་ནི་ཁུ་ཡུག་གསུང་སྐད་སྒྱུར་རིན་ལོག་ནས་འགྲོ་ཟེར། འོ་དེ་འདྲ་ལ་སོགས་པ་དེ་ད་གཞས་རྙིང་གི་ཚིག་ནང་ལོགས་ལ་མང་པོ་ཡོད་རེད། འོན་ཀྱང་རྗེས་འཇུག་ན་མ་ས་གསུམ་ད་གོང་དང་གཅིག་པ་རེད་དོ། ས་གསུམ་གོང་བཞིན་དམིགས་བསལ་ཡིན་ཏེ། བཅོམ་པིན་བྲོས་པིན་སོགས་ཟེར་བ་ལས་བཅོམ་མིན་བྲོས་ཟིན་ལྟ་བུ་ཟེར་སྲོལ་མེད་དོ་ཟེར། འོ་ལགས་སོ། ད་ལས་དེ་མཚམས་ཅིག་བཞག་འོ་ལགས་སོ། ད་12པ་ལ། དེ་ལ་མུ་མཐུད་བྱས། ལ་སྟོད་སྐད་ཀྱི་ཁྱད་ཆོས་ཞུ་བ་ཡིན། ད་དེ་ལ་ང་ཚོས་ཞུ་མཚམས་འདི། དེབ་ཀྱི་ཤོག་གྲངས་24དེ། ད་སྐུང་ཡིག་སྐོར་གྱི་ལྔ་པ་དེ་སླེབས་སོང་ང་། སྐུང་ཡིག་སྐོར་ལྔ་པ། ད་འདི་ལ་ཡ། དུས་འདས་པ་གསལ་བྱེད་ཀྱི་སྒྲ། བྱ་བ་གང་ཞིག་བྱས་པ་ཡིན་ལྟ་བུ་སྐུང་ཚུལ་ནི་ཟེར། ད་བྱ་བ་ཅི་ཅི་ཅིག་བྱས་པ་ཡིན། ངས་སྐད་ཆ་བཤད་པ་ཡིན། ང་ཅི་ཅི་ལ་ཕྱིན་པ་ཡིན། ཅེས། ད་དེ་འདྲ་ཟེར་ཡ་ཅིག་ཡོད་རེད་བ། ངས་ཁ་ལག་བཟས་པ་ཡིན་ཟེར། ཨོ། དུས་རྒྱུན་ག་རེ་ག་རེ་བྱས་པ་ཡིན་ཟེར་བྱས་བྱས་ཡི་གེ་ཚིག་གསུམ་ཡོང་གི་རེད་བ། ད་ཁོ་ར་བྱ་ཚིག་དེ་བྱས། དེ་ནས་མིང་མཐའི་པ་བ་གི་པ་ཅིག་བྱས། དེ་ནས་ཡིན་ཟེར་བྱས་ནས་ཡི་གེ་གསུམ་ཡོང་གི་རེད་བ། ད་དེ་ལ་སྟོད་ཀྱི་སྐད་ལ་ཡི་གེ་གཉིས་ལ་ག་འདྲ་བྱས་ནས་སྐུང་གི་རེད་ཟེར་ན། བྱ་ཚིག་གང་དེ་མིང་མཐའི་པ་བ་དེ། མིང་མཐའི་པ་བ། ད་བྱ་ཚིག་གང་གི་མིང་མཐའི་པ་དང་བ་ཟེར་གྱི་ཡོད་རེད་བ། དཔེར་ན་སོང་ཟེར་ག་དེ་ལ་སོང་བ། བཤད་ཟེར་ག་དེ་ལ་བཤད་པ། ལོག་ཟེར་ན་ལོག་པ། རྒྱབ་ཟེར་ན་རྒྱབ་པ། པ་དང་ཡང་མིན་ན་བ་ཐོབ་ཡ་ཅིག་ཡོད་རེད་བ། དེ་རྒྱུན་པ་དང་བ་ག་རེ་ཐོབ་པ་ཡིན་ན། དེ་བྱ་ཚིག་དེ་རང་གི་རྗེས་འཇུག་གིས་གྲུབ་ཀྱི་རེད། དེ་ཁ་སང་གོང་ལ་ཞུས་རེད་བ། མིང་མཐའི་པ་བ་རྗེས་འཇུག་གིས་གྲུབ་པ་ལ་སྟོད་ཀྱི་སྐད་ལ་དེ་ཞུས་ཟིན་པ་རེད་བ། དཔེར་ན་སོང་པ་ཟེར་དེ་ལ་སོང་ང་ལབ་ཀྱི་རེད། བཤད་པ་ཟེར་ལ་བཤད་ད་ལབ་ཀྱི་རེད་ཟེར། རྗེས་འཇུག་གི་མིང་མཐའི་པ་བ་གྲུབ་ཡ་དེ་ཁ་སང་གོང་ལ་ཞུས་ཟིན་པ་ལྟར་བྱས། ད་དེ་ནས་དེ་ལ་ཡ། ད་རྗེས་འཇུག་དེ་ལ། ཨ་ནི་ག་རེ་སྦྱར་དགོས་རེད་ཟེར་ན། རྗེས་འཇུག་གང་དེའི་རྗེས་སུ་ཟེར། ཡིན་ཟེར་ཡ་ཅིག་ཡོད་རེད་བ། ཡ་གི་གུ་ཡི་ན་ཡིན། ག་རེ་བྱས་པ་ཡིན། བཤད་པ་ཡིན། སོང་བ་ཡིན་ཟེར། ཡིན་ཅིག་ཡོད་རེད་བ། དེ་གི་ན་དེ་རྗེས་འཇུག་ན་དེ་སྦྱར་ནས་ཨ་ནི་མཐུད་དགོས་རེད་ཟེར། དཔེ་ཆ་བཞག་པ་ཡིན་ན། སོང་བ་ཡིན་ཟེར་ཡ་ཡི་གེ་དེ་ལ་སྟོད་ཀྱི་སྐད་ལ་སོང་ང་ཡིན་ཟེར་བྱས་བྱས་བ་གི་ཚབ་ལ་ང་སླེབས་ཀྱི་རེད་བ། མིང་མཐའི་པ་བ་ད་མིང་མཐའ་གི་བ་དེའི་ཚབ་ལ་ལ་སྟོད་སྐད་ལ་ང་སླེབས་ཀྱི་རེད་བ། དེ་ཁ་སང་ཞུས་ཟིན་པ་རེད་བ། རྗེས་འཇུག་ག་རེ་ཡིན་པ་དེ་གི་མིང་མཐའ་གྲུབ་དགོས་རེད། ད་ཡིན་ཟེར་ཡ་གི་ན་དེ་ཡ་ང་དེ་ལ་སྦྱར་བྱས་ཨ་ནི་ང་སོང་ངས། སོང་ངས་ཟེར། སོང་ངས་ཟེར་ན་སོང་པ་ཡིན་ཟེར་དོན་རེད། ལ་སྟོད་ཀྱི་སྐད་ལ་མི་གིས་སོང་ངས་ཟེར་ན་འོ་ད་སོང་པ་ཡིན་ཟེར་དགོས་རེད། ཨ་ནི་བཤད་པ་ཡིན་ལ་ལ་སྟོད་པས་བཤད་ད་ཡིན་རེད། སྐུང་ཡོང་དུས་བཤད་དན་ཟེར། ངས་བཤད་དན། ལོག་པ་ཡིན་ལ། ལོག་གན་ཟེར། ལོག་ག་ཡིན་ཟེར་བ། མིང་མཐའ་དེ་ག་སླེབས་ཀྱི་རེད་བ། ཨ་ནི་ལོག་གན་ཟེར། ཡིན་ཞེས་པའི་ན་དེ་ཡར་སྦྱར་ནི་ལོག་གན་ཟེར། རྒྱབ་པ་ཡིན་ལ་རྒྱབ་པན། གཏོར་ར་ཡིན་ལ་གཏོར་རན། ཆུ་གཏོར་རས་ཟེར་ན་གཏོར་རན་ཟེར་བ། དེ་ནས་ཆུ་སོགས་བསྐྱིལ་བ་ཡིན་ལ་བསྐྱིལ་ལན། འོ་འདུག་སེ་བྱས། ཨ་ནི་དཔེ་ཆ་བཞག་པ་ཡིན་ན་གཞས་རྙིང་གི་ཚིག་ནང་ལ་དེ་འདྲ་ཡོད་རེད། བཀའ་ཆོས་ཞུས་པས་ཆོས་སྒོ་ཐོན་སོང་། རབ་བྱུང་བཙུན་པའི་ཉམས་བཟང་གི་དོད་ལ་བཙུན་པ་ཡོད་ཀྱི་ཉམས་བཟང་གི་དོད་སོགས་ཤིན་ཏུ་མང་། ད་དེ་པན་ཟེར་འདུག་བ། པ་ན་པན་དེ་ཞུས་པ་ཡིན་ཟེར་ཡ་དེ་རེད། ཞུས་ཟིན་ཟེར་ཡ་དེ་འདྲ་ཡང་ལབ་སྲོལ་ཡོད་མ་རེད། ཁ་སང་གོང་ལ་ཞུས་པ། དེ་གྱིས་ཞུས་པ་ནང་བཞིན་ན་མ་ས་གསུམ་དེ་ཡང་དེ་འདྲ་ཅིག་སྐུང་སྲོལ་མི་འདུག་བ། བྱས་ཙང་། ཞུས་པན་ཟེར་ཡ་པན་དེ་ག་ནས་བྱུང་བ་རེད་ཟེར་ན། མིང་མཐའ་གི་པ་གི་རྗེས་ལ་ཨ་ནི་ཡིན་ཞེས་པའི་ན་དེ་སྦྱར་བྱས་ཨ་ནི་ཞུས་པན་ཟེར་དེ་བྱུང་བ་རེད། ད་རྗེས་འཇུག་གཞན་པ་ཡིན་ན་དེ་པན་ཟེར་དེ་ཡོང་གི་མ་རེད། རྗེས་འཇུག་ག་རེ་ཡིན་ན་དེ་ལ་ཡ་ན་དེ་སྦྱར་ཆགས་ཀྱི་རེད། རེད་བ། བཀའ་ཆོས་ཞུ་བའི་ཆོས་སྒོ་ཐོན་སོ། རབ་བྱུང་བཙུན་པའི་ཉམས་བཟང་གི་དོད། ལྷ་བཙུན་པ་ཡི་སྐྱེ་ཉམས་བཟང་གི་དོད་ཟེར་བཏང་གི་རེད་བ། ཞུས་པ་ཡིན་ཟེར་དེ་འདྲ་ཟེར་གི་མ་རེད། ཞུས་པན་ཟེར་ལབ་བཞག་གི་རེད་བ། འོ་དེ་ཞུས་པན་ཟེར་དེ་ཞུས་པ་ཡིན་ཞེས་པའི་དོན་ཡིན། འོ་ཞེས་སོགས་ཤིན་ཏུ་མང་། ད་མང་པོ་ཞེ་དྲག་རེད། དེ་ནས་འོན་ཀྱང་རྗེས་འཇུག་དེ་ཟེར་སོང་བ། མ་འ་ས་གསུམ། མ་དང་འ་དང་ས་གསུམ་དེ། དེ་ལྟར་མ་ཡིན་པར་མིང་མཐའི་པ་པ་རང་སོར་འཇོག་པ་དམིགས་བསལ་ཡིན། དཔེར་ན་བལྟས་པན་བཅོམ་པན། ཨ་ནི་དེང་གི་ཞུས་པན་ཟེར་བ། རེད་བ། ལས་ཨ་ནི་ཡང་ཅིག་བལྟས་སན་དང་བཅོམ་མན་ལྟ་བུ་ཟེར་སྲོལ་མེད། ད་ཡང་འདི་ལ་དམིགས་བསལ་གྱི་རྗེས་འཇུག་རེ་ཁ་ཤས་ཁ་ཤས་ཡོང་གི་འདུག་ཨ། དཔེར་ན་འདིའི་སྐབས་ལ། མ་དང་འ་དང་ས་གསུམ། དེ་གསུམ་དེ། མིང་མཐའི་པ་པ་རང་འཇགས་བཞག་དགོས་རེད་མ་གཏོགས། མིང་མཐའི་པ་པ་ལ་ཡང་ཡིན་ཞེས་པའི་ན་དེ་སྦྱར་དགོས་རེད་མ་གཏོགས། ཡང་། ཅིག་ག་རེ་ཟེར་ན། བཅོམ་པན་ཟེར་ཡ་ལ། བཅོམ་པན་དང་བལྟས་པན་སོགས་ཟེར་བ་ལས། བཅོམ་མན་དང་བལྟས་སན་སོགས་ཟེར་སྲོལ་མེད། དེ་ཡང་དམིགས་བསལ་གྱི་ཐུགས་སྣང་གནང་དགོས་ས་བྱས། ད་དེ་ནས་ད་དྲི་བའི་སྐོར་ཅིག་ལ། ད་དྲི་ཚིག་ལ་དེ་རྒྱུན་ང་ཚོས་ཡོངས་གྲགས་ཀྱི་ད་དྲི་ཚིག་ལ། དྲི་ཚིག་ཟེར་ནས་ད། སུམ་རྟགས་ཀྱི་གཞུང་གཞི་བཞག་བྱས་པ་ཡིན་ན། གམ་ངམ་དམ་ནམ་བམ་འམ་རམ་ལམ་སམ་ཏམ་དེ་གའི་འབྱེད་སྡུད་ཡིན་གསུངས་པ་རེད་བ། འབྱེད་པ་དང་སྡུད་པའི་ཕྲད་ལ་འཇུག་གི་ཡོད། ད་དྲི་ཚིག་ལ་འཇུག་ཡོད་ཟེར་ཡ་དེ། དང་པོ་ག་ནས་གསུང་གི་ཡོད་ན། དང་པོ། ཐོན་མི་གི་ལུང་སྟོན་པ་སུམ་རྟགས་གཉིས་ལ་ནི་གསུངས་མི་འདུག་བསམ་བྱུང་། ཨ་ནི། པྲ་ཏི་དང་སི་ཏུ་ལ་སོགས་པ་ཁོ་རང་ཚོས་ད་བཞི་པའི་ནང་ནས་དང་པོ་ཅིག་ག་ནས་ཐོན་ཡོང་གི་ཡོད་ན། དེ་ཐུགས་སྣང་གནང་རྒྱུ་རེད། ད་དྲི་བ་ལ་འཇུག་གི་ཡོད་ཟེར་ཡ་དེ། གམ་ངམ་དམ་ནམ་དེ་གའི་དྲི་བ་ལ་འཇུག་གི་ཡོད་ཟེར་ཡ་དེ་གའི་དེ་ག་འདྲས་སེ་ཡོང་གི་ཡོད་ན། ཡོངས་གྲགས་ཀྱི་གམ་ངམ་དམ་ནམ་སོགས་འབྱེད་སྡུད་ཀྱི་ཕྲད་དྲི་བར་འཇུག་པ་རྣམས། ལ་སྟོད་ཀྱི་སྐད་ལ་རྗེས་འཇུག་གང་དེར་དབྱངས་ཨེ་སྦྱར་ནས་བརྗོད་པ། དཔེར་ན། ད་ལ་སྟོད་ཀྱི་སྐད་ལ་དྲི་བ་ཡིན་པ་ཡིན་ན། ག་རེ་ཟེར་ན་གམ་ངམ་དམ་ནམ་མ་ཡིན་པ་བྱས། རྗེས་འཇུག་ག་རེ་ཡིན་པ་དེ་ལ་དབྱངས་ཨེ་ཅིག་སྦྱར་བཞག་ན་ཨ་ནི་འགྲིག་གོ་རེད། དབྱངས་ཨེ་ཅིག་སྦྱར་བྱས་ཨ་ནི་འཐུས་གོ་རེད། དཔེར་ན་འདུག་གམ་ཟེར་ཡ་དེ་ལ་འདུག་ཟེར་བྱས་བྱས་འ་འོག་ད་ཞབས་ཀྱུ་འདུ་ག་འདུག་རྗེས་འཇུག་ག་རེད་བ། རྗེས་འཇུག་ག་དེ་ལ་དབྱངས་འགྲེང་པོ་ཨེ་ཅིག་སྦྱར་བྱས་འདུག་གས་ཟེར། ཨ་ནི་དེ་འཐུས་གོ་རེད། ད་དྲི་བ་འོ་དེ་རེད། འདུག་གས་ཟེར། སོང་ངས་ཟེར། སོང་ངམ་ཟེར་ཡ་དེ་ལ་སོང་ངས། སོང་ངས། ཁོ་སོང་ངས་ཟེར། རང་ལ་ཅི་ཅིག་ཡོད་དམ་ཟེར་གི་མ་རེད། ཡོད་པས་ཟེར་གི་མ་རེད། ཡོད་དེ་ཟེར། རང་ལ་སྨྱུ་གུ་ཡོད་དེ་ཟེར་བ། ཡིན་ནམ་ཟེར་མཁན་དེ་ལ་ཡིན་ནའི་ཟེར། རང་བཀྲ་ཤིས་ཡིན་ནའི། རང་སྐལ་བཟང་ཡིན་ནའི་ཟེར། ནའི་ན་འགྲེང་པོ་ནའི། རྗེས་འཇུག་ག་རེ་ཡིན་ནའི་དེ་ལ་དབྱངས་ཨེ་ཅིག་བརྒྱབ་བཞག་རང་གི་མེ་ཏོག་བཏབ་པས། རང་གི་ད་ལོ་པད་ཁ་བཏབ་པས་ཟེར། བ་འགྲེང་པོ་བས། བཏབ་བ་བཏབ། བ་འགྲེང་པོ་བས། ཨ་ནི། སྐྱེའམ་ལྟ་བུ་ལ། དེ་རུ་ད་ལྕང་མ་བཏབ་ན་སྐྱེ་གི་འདུག་གས་ཟེར་ཡ་དེ་ལ། སྐྱེའམ་མ་ཡིན་པ་བྱས་སྐྱེ་ཟེར། གང་ཟེར་ཟེར་ན་ལྕང་མ་བཏབ་ན་སྐྱེ་ཟེར། ད་དེ་མ་ལྕང་མ་བཏབ་ན་སྐྱེ་ཟེར། གཙང་ལའི་མདུན་ལ་ལྕང་མ་བཏབ་ན་སྐྱེ་ཟེར་བ། སྐྱེ་འདུག་མི་འདུག་ཟེར་ཡ་དེ་ལ། གཏོར་རམ་ཟེར་ཡ་དེ་ལ་ཆུ་སོགས་གཏོར་རེ་ཟེར། ར་འགྲེང་པོ་རེ། ཁྱོད་ཀྱི་བླ་མ་མཇལ་ལེ། དེ་ནས། བསྟན་ཏམ་ཟེར་ཡ་དེ་ལ་བསྟན་ཏེ་ཟེར། བསྟན་ཏེ་ཟེར། མིག་ལ་བསྟན་ཏམ་རེད་བ། ད་བསྟན་ན་ད་བསྟན་བྱས་ནས་ཏམ་འགྲོ་གི་རེད་བ། ཨ་ནི་འདི་ལ་ཡ་བསྟན་ཏེ་ཏ་འགྲེང་པོ་ཏེ་ཞེས་བྱས། རྗེས་འཇུག་ག་རེ་ཡིན་པ་དེ་ལ། ད་དེ་རྗེས་འཇུག་དེ་ལ་ད་རེས་སྦྱོར་ཡ་དེ་དམིགས་བསལ་གྱི་མི་ག་རེ་ཟེར་ན་ད་དྲག་གི་རྗེས་ལ་ཏམ་འཇོག་གི་ཡོད་པ་ནང་བཞིན་ཏེ་འཇོག་གི་འདུག་བ། བསྟན་ཏེ། ཁོ་ལ་བསྟན་ཏེ་ཟེར་བ། རྗེས་འཇུག་མ་ས་གཉིས་ལ་དམིགས་བསལ་གྱི་མིང་མཐའ་པ་སྦྱར་ཏེ་དེ་ལ་ཨེ་སྦྱོར་བ། དཔེར་ན་ཟེར། ད་ཡང་ཅིག་བཅོམ་མེད་ཟེར་སོགས་འདི་ཟེར་གི་མ་རེད། རྗེས་འཇུག་མ་དང་ས་གཉིས་དེ་དམིགས་བསལ་རེད། བལྟས་སེ་ཟེར་སོགས་འདི་དང་བཅོམ་མེད་ཟེར་འདི་ཟེར་གི་མ་རེད། བཅོམ་པས་དང་བལྟས་པས་ཟེར། ཁྱོད་ཁྱོད་བལྟས་པས་ཟེར་ཡང་རྗེས་འཇུག་ས་དང་མ་གཉིས་དམིགས་བསལ་རེད། དེ་རིགས་ནི་སྔོན་གྱི་ཡིག་རྙིང་ལ་ཡང་གསལ་བ་མང་སྟེ། ད་དྲི་བ་ལ་ཨེ་སྦྱར་ནས་དྲི་བ་འདི་ཡོད་དེ། སྔོན་གྱི་ཡི་གེ་རྙིང་པ་ལ་ཡང་མང་པོ་ཞེ་པོ་རེད་ཟེར། ད་དེ་དཔེ་མཚོན་ཙམ་ཡི་གེ་རྙིང་པ་གི་ལུང་དྲངས་པ་ཡིན་ན། རྗེ་བཙུན་མི་ལའི་རྣམ་ཐར་བྲིས་མ་གློག་རྡུལ་ལས། ད་དེ་ཤོག་གྲངས་དང་བཅས་པ་འོག་ལ་ཞབས་མཆན་ཡོད་པ་བྱས། རྗེ་བཙུན་མི་ལའི་རྣམ་ཐར་ནང་ལོགས་ལ་ཡུམ་གྱིས་བླ་མ་ལ་ཞུ་བ་བྱས་ཏེ། བླ་མ་རིན་པོ་ཆེ་འདིས་འདི་ཙམ་གྱི་དཀའ་ལས་བྱས་གཟུགས་པོ་དམར་རུ་སོང་གདའ། མི་གཞན་གྱིས་མཐོང་ན་འཕྱ་རུ་འོང་། རྟ་བོང་ལ་དགའ་བ་ཡོང་བ་མཐོང་བ་ལ་མི་ལ་དགའ་བ་ཡོང་བ་འདི་ལས་མ་མཐོང་། གདམས་ངག་གནང་བ་རྨི་ལྟས་ལགས་སམ་ཞུས་པས། བླ་མའི་ཞལ་ནས་དགེ་བ་བྱུང་འདུག་གི་གསུངས། ད་འདི་བླ་མ་མར་པས་གསུངས་འདུག་བ། བླ་མ་མར་པ་ལ་སྟོད་ཀྱི་མར་པ། ལ་སྟོད་མི་མར་པ་ཁོང་རང་ལྷོ་ཁ་ནས་རེད་པ། རེད་དེ་ཁོང་རང་གིས་དགེ་བ་བྱུང་འདུག་གས་ཟེར་གསུངས་འདུག་བ། ག་རེ་འདུག་གས་འདུག་གས་ཟེར། འདུག་གམ་མིན་པ་བྱས་འདུག་གས་འདུག་གས་ཟེར་གསུངས་འདུག་བ། ད་ཅིག་ཟེར་ན་ཡང་འདི་ཁོ་འདི་རྣམ་ཐར་འབྲི་བ་པོ་གི་ཡུལ་སྐད་ལ་སོང་ཡོད་སྲིད་པ་རེད་པ། གང་ལྟར་དྲི་བ་ལ་ཡ་རྗེས་འཇུག་ལ་དབྱངས་ཨེ་སྦྱར་བཞག་ནས་འདུག་ཟེར་ཡ་དེ་རྗེས་འཇུག་ག་ཡིན་དུས་འདི་ལ་ཡ་ཨེ་སྦྱར་ནས་འདུག་གས་ཟེར་རེད་པ། ད་ཅིག་གི་ཡུམ་བདག་མེད་མ་གི་བླ་མ་ལ་ཡ་ད་ཅིག་ག་རེ་ཟེར་ན། རྦད་དེ་གཟུགས་པོ་གང་ག་རྨ་ལ་ཕྱིན་འདུག་ཨ་ནི་རྟ་དང་བོང་བུ་ལ་སྒ་བ་ཡོད་པ་མཐོང་མྱོང་སྟེ་མི་ལ་སྒ་བ་ཡོང་པ་ནི་མཐོང་མ་མྱོང་ཟེར། ད་གདམས་ངག་གནང་ཡ་ཡོད་ན་ད་གནང་ན་ཡག་གི་མ་རེད་པས་ཟེར། གནང་ཡ་ཡོད་ན་ད་གསུངས་མི་འདུག་གདམས་ངག་གནང་ན་ཡག་གི་མ་རེད་པས། དེ་ལྟ་མི་འདུག་གས་གསུངས་ནས་ཨ་ནི་བླ་མས་ག་རེ་ཟེར་ན། སྒ་བ་འདུག་གས་ཟེར་གསུངས་པ་རེད། ད་རྟ་དང་བོང་བུ་ལ་སོགས་པ་སྒལ་པའི་སྒང་ལ་ཅ་ལག་དག་དེ་འདྲ་ཞེ་པོ་བཀལ་ནས་ཡུན་རིང་པོ་བཀལ་ནས་དེ་ཅིག་རྨ་བཟོ་ཡ་དེ་ལ་སྒ་བ་ཟེར་བ། འོ་དེ། འདུག་གས་ཟེར་གསུངས་འདུག་བ། ཡང་བཀའ་བརྒྱུད་གསེར་ཕྲེང་རྗེ་བཙུན་མི་ལའི་རྣམ་ཐར་དྲི་མ་གློག་རྡོལ་ལས། བོན་པོ་ཀུན་ན་རེ། འོ་ལྟོས་ཤིག་དཔེ་ལྟ། མི་ལ་རས་པ་ཁོང་ངེད་ཀྱི་ཆོས་ལུགས་ལ་འབར་ཏེ་ངེད་ཀྱི་གཤིན་པོ་མངོན་སུམ་དུ་ཁུག་ཡོད། ཁྱོད་ཀྱི་དཀྱིལ་འཁོར་གྱི་རྩ་ན་གཤིན་པོ་འདུག་གས། འདུག་གས་ཟེར། འདུག་གས་འདུག་གས་ཟེར་བྲིས་འདུག་ག་རེ་འདུག་གས། ཡོང་རྒྱུ་མེད། དོན་ལ་ངེད་ཐག་ཉེ་བ་ཡིན་ཟེར། ཡང་བཀའ་བརྒྱུད་གསེར་ཕྲེང་རྗེ་བཙུན་མི་ལའི་རྣམ་ཐར་དྲི་མ་གློག་རྡོལ་ལས། ཀློང་ཆེན་རས་པ་རིན་ཆེན་ཚུལ་ཁྲིམས་ཀྱི་རྣམ་པར་ཐར་བ་ཡོན་ཏན་ཕྲེང་བ་ལས། དེ་ནས་ཞང་པོ་སྐུ་མཆེད་དང་བསྡོངས་ནས་རྒྱལ་ཁམས་ལ་འགྲོ་བསམ་ནས། མཁར་འཕྲང་ན་ཡར་སླེབས་ཙ་ན། བྱ་བྲལ་བ་འགའ་རེ་བྱོན་བྱུང་། བྱོན་བྱུང་། བླ་མ་བཟང་པོ་ག་ན་ཕར་བཞུགས། བླ་མ་བཟང་པོ་ག་ན་ཕར་བཞུགས། ག་ན་ཕར་བཞུགས། ཆོས་འཁོར་བསྐོར་བའི་སྐད་འདུག་གས་དྲིས་པར། ཆོས་འཁོར་བསྐོར་བའི་སྐད་འདྲ་འདུག་གས་ཟེར་བྱས་འདུག་བ། དྲིས་པར། ད་ལྟ་ཆོས་རྗེ་རིན་པོ་ཆེ་འབའ་ར་བ་ཆུ་བོ་རི་ན་ཕེབས་ནས་ཆོས་རི་ལ་སོགས་ཆོས་འཁོར་མང་པོ་བསྐོར་ཟེར། ད་འདིའི་སྐོར་དེ་དཔེ་ཁ་ཤས་ཅིག་དྲངས་འདུག་ག་ལམ་འབྲས་བླ་མ་བརྒྱུད་པའི་བཀའ་པོད་ཀ་བ་ས་སྐྱ་པཎ་ཆེན་གྱི་རྣམ་ཐར་གསུང་སྒྲོས་མ་ལས་རྣ་ལམ་དུ། མི་སྐྱ་ཤར་མཚན་གཅིག་བྱུང་སྟེ་ཕྱག་འཚལ་ཕྱག་རྟེན་ཕུལ་ནས་གྲལ་མགོ་མ་ན་རེ་ཆོས་རྗེ་པ། སྐྱེ་རྒ་ན་འཆིའི་ཆུ་བོ་བཞི་པོ་འདི། སེམས་ཅན་ཐམས་ཅད་སྡུག་བསྔལ་བར་གདའ་ཡེ། ཟེར། དེ་དེ་བཞིན་དུ་འདུག་པས། འོ་ན་འདི་ལ་ཕན་པའི་གསོལ་འདེབས་འདྲ་བདོག་གས། བདོག་གས། འོ་ད་ནི་བདོག་ག་བདོག་དེ་ཡོད་པའི་དོན་དག་རེད། བདོག་གས་ཡོད་དེ་ཟེར་འདྲ་པོ་རེད། བདོག་གས་ཟེར་བས། འོ་ན་འདི་བཞིན་དུ་གསོལ་བ་ཐོབ་གསུངས་ཟེར། ཡང་ལམ་འབྲས་བླ་མ་བརྒྱུད་པའི་པོད་ཀ་བ་ལ་རི་ཁྲོད་པ་བློ་གྲོས་བརྟན་པའི་རྣམ་ཐར་ལས་དགུང་ལོ་12པ་བོ་དོང་ཨེ་རུ་སློབ་དཔོན་རྟོག་གེ་བྱ་བའི་ཕྱི་ལ་ཚད་མ་རྣམ་ངེས་སློབ་ཏུ་བྱོན་པས་ཨེ་རུ་སླེབས་པའི་སང་མང་ཇ་ཅིག་འདུག་པས་གྲལ་ན་ཡར་བྱོན་ནས་ཉིད་ཅག་གིས་འདི་ཚོ་ན་སྤྱོད་འཇུག་འདྲ་ཤེས་པ་བདོག་གས། སྤྱོད་འཇུག་འདྲ་ཤེས་མཁན་འདུག་གས་ཟེར། འདུག་གས་ཟེར་བ་བདོག་གས་ཅེས། ཤེས་ལི་གཞུང་ཅིག་བཏོན་ནས་སོ་སོ། ད་འདི་འདྲས་ཀྱི་རིགས་མང་པོ་ཡོང་གི་འདུག་ཨ། དཔེ་ཆ་རྙིང་པའི་ནང་ལོགས་ལ་ཡ་ད་ཅིག་རྗེས་འཇུག་ལ་དབྱངས་ཨེ་བརྒྱབ་བྱས་དྲི་བ་དྲི་ཚིག་ལ་འཇུག་པ། དྲི་ཚིག་ལ་དབྱངས་ཨེ་ཇི་ལྟར་སྦྱར་བར་དཔྱད་ན། ད་དྲི་ཚིག་ལ་ཡ་དབྱངས་ཨེ་སྦྱར་ཡ་དེ་དྲི་བ་བསྐུལ་ཡ་ལ་ཡ་འདུག་གས་ཡིན་ནས་ཡོད་དེ་ཟེར་བྱས་ནས་དབྱངས་ཨེ་སྦྱར་ཡ་དེ། དེ་ལ་ཡ་དཔྱད་པ་ར་ཅིག་བྱས་པ་ཡིན་ན་ཟེར། བོད་པའི་སྐད་ལ། རང་ལ་ཤོད་རྒྱུ་ཡོད་དམ་ཝེ། ལྟ་བུ། དྲི་བའི་རྗེས་སུ་ཀྱེ་དང་ཀ་ཡེ་ཝ་ཡེ་ལྟ་བུའི་དབྱངས་ཨེ་དང་ལྡན་པའི་འབོད་སྒྲ་ཞིག་བརྗོད་སྲོལ་ཡོད་པ། ཕྱིས་སུ་སྐད་ཇེ་མགྱོགས་སུ་ཕྱིན་ཏེ་བསྡུས་པ་མིན་ནམ་སྙམ་མོ་ཟེར། ད་དེ་དབྱངས་ཨེ་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། དྲི་བ་བསྐུལ་ཡ་ཡི་སྐད་ཆ་ལ་དབྱངས་རྗེས་འཇུག་ལ་དབྱངས་ཨེ་སྦྱར་བྱས་བཞག་ཡ་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། ད་འདི་ལ་ང་རང་གི་བརྟག་དཔྱད་བསམ་ཚུལ་ཙམ་ཅིག་བརྟག་དཔྱད་བྱས་པའི་ད་དཔྱད་པ་བྱས་པའི་བསམ་ཚུལ་ཙམ་ཅིག་ཞུས་པ་ཡིན་ན། བོད་པའི་སྐད་ལ་ཡ། ཅི་ཅི་ཅི་ཡིན་ནའི་ཅི་ཅི་འདུག་གས། ཟེར་ཡ་དེའི་རྗེས་ལ་ཡ། ཡོད་དམ་ཝེ། ཡིན་ནའི་ཝེ། ཟེར་ལ་སོགས་པ་གི་ཅིག་འབོད་སྒྲ་ཅིག་དྲི་བ་བསྐུལ་བའི་རྗེས་ལ་འབོད་སྒྲ་ཅིག་བྱ་ཡ་ཅིག་ད་ལུགས་སྲོལ་ཡོང་གི་ཡོད་རེད་བ། ང་ཚོ་བོད་པའི་སྐད་ལ་ཡ། ད་འབོད་སྒྲ་ཡིན་ན་ཚང་མ་ལ་ཨེ་ཡོད་པའི་ཁྱབ་སོ་ཅིག་རེད། ཝེ་ཟེར་ཡ་དང་ཀ་ཡེ་ཟེར་ཡ་དང་ཀྱེ་ཟེར་ཡ་དང་འདི་གས་ལ། དེ་འདྲ་ཡིན་དུས་ད་འདི་མགྱོགས་རུ་ཕྱིན་ནས། ཨ་ནི་འདི་ག་རེ་ཟེར་ན་ཝ་ཡེ་ལ་སོགས་པ་དེ་ནི་ག་རེ་ཟེར་ན་འོ། གེ་ལ་ངེ་གེ་དང་ངེ་དང་ཟེར་དེ་གའི་དབྱངས་ཨེ་དེ་བྱུང་བ་མེད་འགྲོ་བསམ། ད་དེ་དཔྱད་པ་ཙམ་ཡིན་ཟེར། ད་འདི་ལ་ཡ། ཅིག་དབུས་སྐད་ལ་ཡང་ཡོད་དམ་ལ་ཡོད་པས། མེད་དམ་ལ་རེད་དམ་ལ་རེད་པས། ཤེད་དམ་ལ་ཤེད་པས་སོགས་ཟེར་བ་ཡང་དེའི་རིགས་སུ་གཏོགས་པར་འདོད་ཅིང་། དབུས་གཙང་གི་སྐད་ལ་ཡིན་པས། རང་ཅི་ཅི་མ་ཡིན་པས། རེད་པས། ཤེད་པས་ཟེར་བྱས་ཏེ་དཔེ་ཅིག་བྱ་ཡ་སྦྱོར་བ་པ་རང་པོ་དཔེ་ཅིག་དེ་ཡང་ཡིན་རྒྱུ་དེ་ཅིག་ག་རེ་ཟེར་ན་ད་ལྟ་གོང་ལ་ཞུས། ཨ་ནི་ཅིག་འབོད་སྒྲ་གི་དབྱངས་ཨེ་དེ་འདུག་བྱས་བྱས་ཨེ་སྦྱར་བ་མེད་འགྲོ་བསམ་གྱི་འདུག་ཁ་ཤས་ཀྱིས་ཁ་སྐད་ཇི་མ་ཇི་བཞིན་བྱས་ཀྱི་ར་ར་འགྲེང་བུ་རེ་ད་རེད་པ་ད་པས་རེད་པས་དང་ཡིན་པས་ཟེར་པ་ད་པས་དེ་འདྲ་བྲིས་ཀྱི་འདུག་འདི་ལ་ཅིག་ཁུངས་ལུང་ཅང་མཐོང་མ་བྱུང་། དེ་ལས་དཔེ་དེ་བྲིས་པ་ཡིན་ན་ཁོ་ཡ་ཅིག་འགྲེལ་བཤད་རྒྱག་ཡ་ཡོད་པ་དང་ཡི་གེ་རྙིང་པ་ལ་སོགས་པ་ནས་རྙེད་ཡ་ཡོད་པ་དང་དེ་འདྲས་ཡོད་ས་རེད་ཟེར། བྱས། རྗེས་འཇུག་ལ་དབྱངས་ཨེ་སྦྱར་བ་དྲི་བར་འཇུག་པ་ཙམ་དུ་མ་ཟད། ད་རྗེས་འཇུག་ལ་དབྱངས་ཨེ་སྦྱར་ནི་དེ་དྲི་བ་ལ་འཇུག་པ་ཙམ་མ་ཟད་གཞན་འཇུག་པ་ག་རེ་ཡོད་རེད་ཟེར་ན་དཔེར་ན། ར་གི་རོ་གི་དང་ཉ་བའི་ཉོ་བའི་ལ་སོགས་དངོས་པོའི་རྣམ་པ་དང་རྣམ་འགྱུར་བསྟན་པའི་ཚིག་ལ་འཇུག་པ་ཡང་མང་པོ་ཡོད་པ་གཤམ་གྱི་དོན་ཚན་13་པར་ཡང་གསལ་ཟེར་བ་དོན་ཚན་13་པ་དེའི་སྐོར་ཅིག་ཡོད་ཟེར། ད་དངོས་པོའི་རྣམ་པ་དང་རྣམ་འགྱུར་བསྟན་མཁན་ཅིག་གང་ལྟར་རྗེས་འཇུག་སྐོར་ལ་ཨ་ནི་དེ་སྦྱར་བྱས་ག་རེ་ཟེར་ན་དབྱངས་ཨེ་སྦྱར་བྱས། དེ་བཞིན་སྔོན་དུས་སུ་མིང་སོགས་ཆ་ཚང་བ་ཐེངས་མང་དྲངས་ན་ཡི་གེ་མང་བའི་སྐྱོན་དུ་འགྱུར་བས་མིང་གི་འབྲུ་དང་པོ་དེའི་རྗེས་འཇུག་ལ་དབྱངས་ཨེ་སྦྱར་བས་མཚོན་པར་བྱས་པ། བྱས་པའི་བྲིས་ཚུལ། དེ་འདྲ་ཡོད་རེད་ད། མི་གཅིག་གི་མིང་རིང་པོ་ཞེ་པོ་ཡོད་པ་ཡིན་ན་མིང་ཆ་ཚང་མ་ལབ་པ་བྱས་མིང་དང་པོ་དེ་གི་རྗེས་འཇུག་དེ་ལ་འགྲེང་བུ་ཅིག་བརྒྱབ་བྱས་ཨ་ནི་མིང་དེ་བསྡུས་བཞག་ཡ་དེ་འདྲ་ཡོད་རེད། དེ་མཁྱེན་ན་ཡག་པོ་འདུག་དཔེར་ན་མཚུར་སྟོན་དབང་གི་རྡོ་རྗེ་ཟེར་སྦྱོར་བ་རྗེ་བཙུན་མི་ལའི་སློབ་མ། ཐུགས་སྲས་མཚུར་སྟོན་དབང་གི་རྡོ་རྗེ་ཟེར་བ་དེ་ལ་ཡ། མཚུར་སྟོན་དབང་ངེ་ཟེར་ལབ་དགོས་རེད། དབང་ངེ་ཟེར་ཡ་དེ་མཚན་དངོས་མ་རེད་དེ། དབང་གི་རྡོ་རྗེ་ཟེར་ཚིག་རིང་པོ་དེ་བསྡུ་སྟངས་དེ་དབང་ང་དབང་གི་རྗེས་འཇུག་ང་དེ་ལ་ཨ་ནི་དབྱངས་ཨེ་སྦྱར་བྱས་དབང་ངེ་ཟེར་བསྡུས་བཞག་ཡ་དེ་འདྲ་འདུག་ཨ་ནི་དེ་གནད་འགག་དེ་ཚོ་མ་མཁྱེན་པ་བྱས་ནས་ཡང་མི་སྣ་ངོ་མ་འཕྲོད་པ་དང་འཁྲུག་པ་དང་མི་གཉིས་ལ་ངོ་འཛིན་པ་དང་དེ་འདྲ་ཡོང་གི་ཡོད་ས་རེད། དེ་གས་ཐུགས་སྣང་གནང་ཐུབ་ན་དེ་ཚིག་ཡག་པོ་ཡོད་ས་རེད། དཔོན་ཡིག་དཀོན་མཆོག་རྒྱལ་མཚན་ལ་དཔོན་ཡིག་ཀོས་ནེ་ལྟ་བུ་མང་པོ་ཡོད། དཔོན་ཡིག་པ་དཀོན་མཆོག་རྒྱལ་མཚན་ལ་དཔོན་ཡིག་པ་དཀོན་མཆོག་རྒྱལ་མཚན་ཟེར་མཚན་ཆ་ཚང་མ་བྲིས་པར་དཔོན་ཡིག་ཀོས་ནེ་ཟེར་བྲིས་བཞག་དེ་འདྲ། དེ་ཨ་ནི་ཁོ་ཡི་གེ་ཡ་མིང་བསྡུ་སྟངས་ཀྱི་སྔོན་མ་གི་དེ་འདྲ་ཞིག་རེད་དོ། སྒྲ་སྒྱུར་མར་པ་ལོ་ཙཱའི་རྣམ་ཐར་ཆེན་མོ་མཐོང་བ་དོན་ཡོད་ལས། ཤར་དུ་ཀ་ཆེན་གྱིས་བཙུགས་པ་དེ་དོལ་གྱི་མཚུར་སྟོན་དབང་ངེ་ཡིན། ཀ་ཐོག་ཏུ་སེང་གེ་འགྱིང་བ་དེ་ཁོང་མི་ཤི་སེང་དང་འདྲ་བ་ཡིན་ཟེར་དེ་འདྲ་གསུངས་ཡོད་རེད་བ། འོ་ཞེས་དང་བོ་དོང་པཎ་ཆེན་གྱི་རྣམ་ཐར་ངོ་མཚར་དགའ་སྟོན་ལས། ཡང་མངའ་བདག་ཡབ་སྲས་ཐུགས་རྣལ་དུ་འགོད་པའི་ཕྱིར། ཁྲིག་མཛད་དུས་ཐུགས་དམ་གཏོར་མའི་འོག་ཏུ་མནལ་མཛད་པས། ལྕེ་ནེ་བ་ཟུར་ནས་མ་ཕེབས་ཟེར། ལྕེ་ནེ་བ་ཟེར་དེ། ག་བ་ཅ་འགྲེང་བུ་ལྕེ་ན་ལྕེ་ན་འགྲེང་བུ་ནེ་ལྕེ་ནེ་བ་ཟེར་བྲིས་འདུག་ཨ། ནན་དུ་བསྐུལ་བས་བྱོན་ནས། རྗེའི་ཕྱག་གི་གཏོར་མ་ཁོང་དཔོན་གཡོག་གི་སྤྱི་བོར་བཀོད་པ་ན། མགོན་པོ་སྤྱན་དྲངས་པའི་ཚིགས་བཅད་གསུངས་པས། ས་ཆེན་པོ་གཡོས། ཐམས་ཅད་དྲན་པ་སྟོར་བ་ལྟ་བུར་གྱུར། བདེན་ཚིག་གསུངས་པ་ཙམ་གྱིས་ཐམས་ཅད་རང་དབང་དུ་གྱུར་ནས་དུས་ནན་དུ་ཕེབས་པ་མཛད་དོ། ཡང་རེ་ཞིག་ན་མངའ་བདག་ལྕེ་ནེ་བ། དེ་ལྕེ་ནེ་བ་ཟེར་བྲིས་འདུག་བ། ལྕེ་ནེ་བ་ལ་བོང་རྫོགས་ཀྱི་ཇོ་བོ་མཆེད་གསུམ་བྱ་བ་སྔོན་པཎྜི་ཏ་མཆེད་གསུམ་བོད་དུ་འགྲོ་བར་བྱས་པའི་ལས་དབང་གིས་བྱུང་བའི་བར་ཆད་བྱས་ནས་ཚེ་མཐར་གྱུར་ཏེ་མི་མ་ཡིན་མཐུ་ཆེན་དུ་སྐྱེ་བ་ཞིག་གིས་གནོད་པ་བསྐྱལ་ནས་སྙིང་རླུང་བསླངས་ཏེ། འབྱུང་པོ་དེ་དག་གིས་ཁྲིད་པ་ལ་སོགས་པའི་སྣང་བ་བྱུང་བས་རེས་འགའ་བཟའ་བཏུང་གང་ཡང་མགྲིན་པར་མི་ཚུད་ཅིང་རེས་འགའ་སུས་ཀྱང་མི་ཐུབ་པའི་ཤེད་སྟོབས་པོ་ཆེ། ལུས་མི་རུང་བར་བགྱིད་ཅིང་ཞེས་དང་། ཡང་རྣམ་ཐར་དེ་ཉིད་ལས། དཔོན་ཡིག་ཀོས་ནེའི་ངག་གིས། རིན་པོ་ཆེ་ཤ་མར་དང་འཁོད་ནས་སྟག་སྣ་བའི་སྦྱོར་བས་ཡོངས་སུ་གང་བའི་ཁྲོད་དེ་ནས་ཐོན་ཏེ། ཁྱམས་སྟོང་པ་འདིར་འཁོད་པ་ཡིན་ནོ་ཞེས་ཞུ་བར་ཐོས་ལ་ཞེས་དཔོན་ཡིག་དཀོན་མཆོག་རྒྱལ་མཚན་ཞེས་པའི་མཚན་དེ་ཀོས་ནེ་ཞེས་མཚོན་པར་བྱས་ཡོད་ཟེར། ད་འདི་ནས། ཡང་རྣམ་ཐར་ངོ་མཚར་རྒྱ་མཚོ་ལས། དཔོན་ཡིག་ཀོས་ནེ་ལ་ཁྱོད་རང་ཡང་རེ་ཞིག་དེར་འདུག་ལ་རྐང་པ་འདི་ཕུར་ཅིག་གསུངས། མཁས་གྲུབ་དཔལ་ལྡན་སངས་རྒྱས་ཀྱི་རྣམ་ཐར་ལས། དེ་ནས་བདག་པོ་བཅུ་ལྔའི། བཅུ་ལྔའི་ཟེར་ཡ་དེ། བཅུ་ལྔའི་ཟེར་ཡ་དེ། ནམ་མཁའ་ནོར་བུ་ཟེར་དུས། བཅུ་ལྔ་པའི་དབུ་སྐྲ། དབུ་སྐྲ་ཕུད་ཅིང་རྗེ་བཙུན་ནམ་མཁའ་རིན་ཆེན་ཞེས་མཚན་གསོལ། སྐུ་དྲུང་དུ་གསན་སྦྱོང་དང་རྣམ་གཞག་རྒྱ་ཆེན་མཛད། ཡང་ཆོས་ལེགས་མཚན་ཅན་གྱི་རྣམ་ཐར་ལས། སྔོན་དུ་མངོན་དགའ་བ་མཁན་སློབ་གཉིས་ཀྱི་ཕྱག་ཕྱི་མཁས་པ་དཔལ་ལྡན་དར་བས་མཛད་པ་དང་། ཡུམ་མེ་སངས་རྒྱས་རྒྱལ་མོ། ཡུམ་མེ་ཟེར་དུས་བྱ་དང་། ཡུམ་མེ་སངས་རྒྱས་རྒྱལ་མོ་དང་། ཡོན་མཆོད་བཞིས། ཡོན་མཆོད་བཞིས་ང་རྫོང་དཀར་དུ་ཁུག་པ་ཅིག་མཛད་པ། འོ་འདུག་ད་འདི་མཚམས་ཅིག་བཞག་ཆོག་གི་རེད། འོ་ལགས་སོ། ད་གང་ལྟར་དེ་རྗེས་འཇུག་ལ་ཡང་དབྱངས་ཨེ་སྦྱར་བྱས། ཨ་ནི་ཡང་ཅིག་མིའི་མིང་ལ་སོགས་པ་དེ་འདྲ་ཅིག་ཕར་བསྡུས་རུ་བཏང་ཡ་དེ་འདྲ་ཡང་ཡོད་རེད། འོ་ལགས་སོ། ད་དེ་ནས་13་པ་དེ་ལ་མུ་མཐུད་བྱས་ལ་སྟོད་སྐད་ཀྱི་ཁྱད་ཆོས་སྐོར་ཞུས་ཆོག་གི་རེད། ད་དེ་ཡང་ང་ཚོ་མཚམས་འདི་སྐུང་ཡིག་གི་སྐོར་ལས་ད་བདུན་པ་དེ་སླེབས་སོང་ཨ། སྐུང་ཡིག་སྐོར་དེ་བདུན་པ་དེ། ད་འདི་ལ་ཡ་དེ་འདྲ་གསུངས་པ་རེད་ཟེར་ཨ། བདུན་པ་དེ་ལ། དབུས་སྐད་དུ་ད་ལྷ་སའི་སྐད་སོགས་འདྲ་ལ། དབུས་སྐད་དུ་བྱུང་བ་རེད་དང་ཡོད་པ་རེད་ཡིན་པ་རེད་ཟེར་སྦྱོར་བ། ཡིན་པ་རེད་བྱུང་བ་རེད་ཡོད་པ་རེད་ལྟ་བུ། ལྟ་བུ་དང་བྱ་བ་གང་ཞིག་བྱས་པ་རེད་ལྟ་བུ། ཁ་ལག་ཟས་པ་རེད་ཡི་གེ་བྲིས་པ་རེད་ཟེར་ལྟ་བུ་དེ་འདྲ་ཡོད་རེད་པ། སོགས་ངེས་པ་གསལ་བྱེད་ཀྱི་སྒྲ་རྣམས་ཟེར། ད་དེ་སྐད་དེ་ལ་སྟོད་ཀྱི་སྐད་ལ་ག་འདྲ་ཟེར་དགོས་རེད་ཟེར་ན། གཞུང་བཞིན། གཞུང་བཞིན། ད་གཞུང་ནང་ལོགས་ལ་བཤད་པ་ནང་བཞིན། སླ་བསྡུས་ཕྲད་ཀྱི་བསྡུ་བ་གང་ཞིག་ལ། ད་སླ་བསྡུས་ཕྲད་ཀྱི་ག་འདྲ་བསྡུ་བ་རེད་ཟེར་ན། གོ་ངོ་དོ་ནོ་ཕོ་མོ་རོ་ལོ་སོ་ཏོ་ཟེར་བྱས་ནས་འདི་སྐད་ཀྱི་བསྡུ་དགོས་རེད་པ། ཡོད་པ་རེད་ལ་ཡོད་དོ། ཡིན་པ་རེད་ལ་ཡིན་ནོ། བྱས་པ་རེད་ལ་བྱས་སོ། ཟས་པ་རེད་ལ་ཟས་སོ་ལ་སོགས་པ་དེ་འདྲ་གི་ཅིག་རྫོགས་ཚིག་གི་ཡང་མིན་ན་སླ་བསྡུས་ཕྲད་ཀྱི་བསྡུ་ཡ་སྦྱོར་བ། ད་ལ་སྟོད་ཀྱི་སྐད་ལ་འདི་ནང་བཞིན་བྱས་ནས་རྫོགས་ཚིག་གི་ཕྲད་ཀྱི་བསྡུ་བ་གང་ཞིག་ལ། རྗེས་འཇུག་ག་ཡིག་གི་སྒྲ་ཞིག་གསལ་བར་སྣང་། གསལ་བར་སྣང་བ་ད་རྗེས་འཇུག་ག་ཡིག་གི་སྒྲ་ཅིག་འདི་རྒྱབ་ལོགས་དེ་ཡོད་པའི་བཟོ་ཅིག་ཡོད་རེད། དཔེར་ན་ལོག་པ་རེད་ལ། ལོག་པ་རེད་ལ། ལོག་གོ། ལོག་གོ་རེད་པ། ཨ་ནི་ལོག་གོ་ཟེར་བྱས་རྗེས་འཇུག་ག་ཅིག་ཡོད་པའི་བཟོ་འདྲ་ཅིག་ལོག་གོ་མིན་པ་བྱས། ལོག་པ་རེད་ལ་ལོག་གོ་མིན་པ་བྱས། འདི་ལ་ཡང་རྗེས་འཇུག་ག་ཅིག་ལོག་པ་རེད་ཟེར་ཡ་ཚབ་ལ་ལོག་གོ། ཨ་ནི་ཡུལ་གང་ཞིག་ལ་སོང་བ་རེད་ལ་སོང་ངོ་ཟེར། ཡོད་པ་རེད་ལ་ཡོད་དོ་མིན་པ་བྱས། འདི་ལ་ཡང་དོ་གི་རྗེས་ལ་རྗེས་འཇུག་ག་ཅིག་བྱས་བྱས་ཡོད་དོ་ཟེར་ཡ་བཟོ་འདྲ་དང་། མིག་ལ་བསྟན་པ་རེད་ལ། བསྟན་དེ་ལ་ད་དྲག་ཡོད་པ་ནང་བཞིན་བྱས་ནས་བསྟན་ཏོ་ཟེར་དང་། ལོ་ཏོག་སོགས་བཏབ་པ་རེད་ལ་བཏབ་བོ་ཟེར། བཏབ་པ་བཏབ་པ་རེད་པ། འོ་དེ་བཏབ་བོ་ཟེར་ཡ་ཅིག་འགྲོ་གི་རེད་པ། དེ་རྒྱུན་ང་ཚོའི་སླ་བསྡུས་ཕྲད་རྫོགས་ཚིག་ཕྲད་ཡིན་པ་ཡིན་ན། ཨ་ནི་འདི་ལ་ཡང་རྗེས་འཇུག་ག་ཅིག་བྱས་བྱས་བཏབ་བོ་ཟེར། ཉེན་ཁ་སོགས་ལས་ཐར་བ་རེད་ལ་ཐར་རོ་ཟེར། ཅ་དངོས་སོགས་ཡུལ་གཞན་ལ་བསྐྱལ་བ་རེད་ལ་བསྐྱལ་ལོ་སོགས་དང་ཟེར་བ། བསྐྱལ་ལོ་ཟེར་བ། རྗེས་འཇུག་མ་ས་གཉིས་དང་། ག་ཡང་འཇུག་ཅན་རྣམས་ལ་ཐད་ཀར་སླ་བསྡུས་ཕྲད་མི་སྦྱོར་བར། ད་རྗེས་འཇུག་མ་དང་ས་གཉིས་བྱས་རེད་པ། ད་ག་ནང་བཞིན་གྱི་ག་ཡང་འཇུག་ཅན་ཡོད་རེད་པ། ད་ག་གི་རྗེས་ལ་ཡང་འཇུག་ཡོད་པ། འོ་འདི་རྣམས་ལ་ཐད་ཀར་སླ་བསྡུས་ཕྲད་མི་སྦྱོར་བར། མིང་མཐའི་པ་བ་སྦྱར། མིང་མཐའི་པ་དང་བ་ག་རེ་ཁོ་རང་གི་ག་རེ་ཐོབ་བྱ་ག་རེ་ཡོད་པ་འདི་སྦྱར། སྦྱར། འདི་ལ་ཡ། མིང་མཐའི་པ་བ་ལ་དབྱངས་ཨོ་སྦྱོར་བ་དཔེར་ན་ཟེར། རྒྱལ་ཁ་སོགས་ཕམ་པ་རེད་ལ་ཕམ་པོ་ཟེར། ཡང་འདི་ལ་ཡང་ཕམ་མོ་མིན་པ་བྱས་ཕམ་པོ་ཟེར། མིང་མཐའི་པ་དེ་འདི་ལ་ཡང་པོ་སྦྱར་ནི་ཕམ་པོ་ཟེར། མིག་སོགས་བལྟས་པ་རེད་ལ་བལྟས་པོ་དང་། ཨ་ནི་ཅིག་ལྟད་མོ་སོགས་ཡང་མིན་ན་ལེའུ་རྫོགས་པ་རེད་ཟེར་དེ་ལ་རྫོགས་པོ་ཟེར་སོགས་འདྲ། ཐག་པ་སོགས་ཀྱིས་བཏགས་པ་རེད་ལ་བཏགས་པོ་ཟེར་བྱས་ནི་འདི་འདྲས་ཀྱི་ཡང་ཅིག་གོ་དམིགས་བསལ་གྱི་འགྲོ་ཡ་ཁ་ཤས་ཅིག་འདུག་ཨ། འདི་བྱས། འདི་ནས་རྗེས་འཇུག་ང་དང་བ་ཡང་འཇུག་ཅན་གྱི་རྗེས་སུ་རྗེས་འཇུག་གང་ཡིན་པ་དེ་ལ་དབྱངས་ཨོ་སྦྱོར་བ་དཔེར་ན་རྒྱལ་ཁ་སོགས་བླངས་པ་རེད་ལ་བླང་ངོ་ཟེར། ཁོ་དེ་ཡང་འཇུག་དེ་མེད་པ་ནང་བཞིན་བྱས་ནས་བླང་ངོ་ཟེར་སོང་ང་། སྲོག་སོགས་སྐྱོབ་པ་རེད་ལ་སྐྱོབ་བོ་ཟེར། གང་ལྟར་ས་མཐའ་དེ་མེད་པ་ནང་བཞིན་བྱས་རྗེས་འཇུག་དེ་ལ་བལྟས་བྱས་འགྲོ་གི་འདུག་ཨ། དེ་འདྲ་ཡོད་འདུག་ཟེར། དེ་ལ་ཡང་ལ་སྟོད་པའི་ངག་ནས་བརྗོད་པའི་ཚེ། ད་ལ་སྟོད་པའི་མི་གི་ངག་ནས་བརྗོད་པའི་ཚེ་བརྗོད་སྟངས་མ་འདྲ་ར་གཉིས་ཙམ་ཡོད་རེད་ཟེར། དེ་ག་རེ་ཟེར་ན། སོང་ངོ་དང་སོང་ང་ཟེར། སོང་ངོ་སོང་ང་ཟེར་སོགས་འདྲ་གཉིས་ཡོང་གི་རེད་ཟེར། གཉིས་འདི་ལ་དོན་དག་ལ་ཁྱད་པར་ཏིག་ཙམ་ཡོང་གི་རེད་ཟེར། ལྟ་བུ་རྐན་གདངས་མི་འདྲ་ཙམ་གཉིས་བརྗོད་རྒྱུ་ཡོད་པ། དོན་ལ་ཡང་དབྱེ་བ་ཕྲན་བུ་ཡོང་གི་ཡོད། གཅིག་ནི་དོགས་སློང་ངམ་ལྟ་ཚུལ་བརྗོད་པའི་རྣམ་པ་སྟེ། གནས་ཚུལ་གང་ཞིག་ལྷག་པ་ཡིན་གྱི་རེད་ལྟ་བུ། འོ་ད་ཁོ་བྱ་བོ་ཁོ་དེ་སོང་ང་སོང་ངོ་ཟེར་ན་ད་ཁོ་དོགས་འདྲི་ར་བྱས། ཨ་ནི་སོང་ང་ཟེར་ན་དེ་ཐག་ཆོད་པོ་བྱས་ཀྱི། སོང་ངོ་དང་སོང་ང་གཉིས་ལ་ཏིག་ཙི་ཁྱད་པར་ཡོད་པའི་བཟོ་ཅིག་ཡོད་རེད་ཟེར། ཅིག་ཤོས་ནི་ལྟ་ཚུལ་དེར་མོས་མཐུན་ནམ་ནན་ཏན་ནན་བཤད་ཀྱི་རྣམ་པའམ་ཡང་ན་ཐག་ཆོད་པའི་རྣམ་པ་སྟེ། གནས་ཚུལ་དེ་ལྷག་པ་རེད་ཅེས་པ་འདྲ་བ། ད་དཔེ་ར་ཆ་བཞག་པ་ཡིན་ན་ང་ཚོ་ནང་མི་ནང་ལ་ཡ་དགོང་མོ་འཛོམས་བྱས་བསྡད་པའི་སྐབས་ལ་ད་ཕྲུ་གུ་ཅིག་སླེབས་མེད་ན་ཨ་མ་དེ་གིས་དཔེར་ན་འོ་ད་ཁོ་རྒྱབ་འདུག་སོང་ངོ་ཟེར་ན་ད་ཁོ་སོང་ང་མེད་འགྲོ་ཟེར་བཟོ་ཅིག་དོགས་ཐག་ཆོད་པ་རང་མ་རེད། དོགས་སློང་བཟོ་ཅིག་བྱས་པ་རེད། ད་ཁོ་རྒྱབ་འདུག་སོང་ང་ཡིན་འགྲོ་ཟེར་ཅིག་ལ་རྒྱབ་འདུག་སོང་ངོ་ཟེར་ན་ཨ་ནི་མི་གཞན་པ་ཅིག་གིས་པ་ཕ་བཟོ་འདྲ་ཅིག་གིས་འོ་ད་ཁོ་ལ་ཡ་ཏན་ཏན་ར་བྱས་ནས་འོ་ད་སོང་ང་ཟེར་ཅིག་ལབ་དགོས་རེད་པ། འོ་ད་སོང་ང་ཟེར་དུས་དེ་སོང་བ་རེད་ཟེར། སོང་ང་ཅེས་ཅུང་ཐག་ཆོད་པའི་སྒོ་ནས་བརྗོད་པ་ཡིན་ཟེར། ང་དང་ངོ་ལྟ་བུའི་སྒྲ་དེ་ཇི་ལྟར་བྱུང་བ་ཡིན་ཞེ་ན་ཟེར། ད་སོང་ང་ཟེར་དང་སོང་ངོ་ཟེར་ཡག་གི་ང་དང་ངོ་ལྟ་བུའི་རྗེས་འཇུག་ག་གི་སྒྲ་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། ད་དེ་ཚོད་དཔག་རེད་ད། ཡང་དེ་ཅིག་དཔྱད་གཞི་རེད་ད། ཡང་གཏན་འཁེལ་ནས་དེ་དེ་འདྲ་རང་ཡིན། ཏག་ཏག་ད་ག་རེད་ཅེས་ཞུ་ཐུབ་པ་མ་རེད། སྔོན་དུས་ཡིན་ན། ཡོད་པའི་དོན་དག་ལ་ཡ་བདོག་ཟེར་ཡ་ཅིག་བའོ་ད་ན་རོ་དོ་ག་བདོག་ཟེར་ཡ་དེ་ཚིག་དེ་མང་པོ་ཞེ་པོ་བེད་སྤྱོད་བཏང་གི་རེད། སྤྱོད་སྲོལ་མང་པོ་འདུག་པ་འདི། དབྱངས་ཨོ་དང་རྗེས་འཇུག་ག་ཡིག་གི་སྒྲ་ཞིག་སླེབས་པ་མིན་ནམ་སྙམ་པའི་དོགས་པ་བྱུང་ཡང་ཐག་བཅད་དེ་ཞུ་བ་ནི་མ་སྤོབས་སོ་ཟེར། ད་ཐག་བཅད་བཅད་རེད་ཟེར་བྱས་ཞུ་ཐུབ་མི་འདུག་སྟེ། ཡིན་མདོག་མེད་མདོག་ཟེར་ཏེ་བདོག་ཟེར་ཏེ་ལ་སྟོད་བྱང་ལས་ལྷ་རྩེ་དེ་བ་ལས་མང་པོ་བཏང་གི་རེད། ལ་སྟོད་བྱང་ལ་དེ་བས་བཏང་གི་རེད། ཡིན་མདོག་མདོག་ཟེར་ཏེ་ཡིན་ས་རེད་ཟེར་སོ་ཅིག་ད་ཡོད་པའི་དོན་དག་ལ་བདོག་ཟེར་ཏེ་ལབ་ཀྱི་འདུག་བ། མདོག་ཟེར་གྱི་ཡོད་རེད། ཨོ་དེ་གི་བདོག་དེ། ཡི་གེ་རྙིང་པ་ལས་མང་པོ་ཞིག་ཐོན་གྱི་རེད། དེ་ལ་ཡང་དབྱངས་ཨོ་དང་རྗེས་འཇུག་ག་འདུག་ཨ། ཨོ་ད་དེ་འདྲས་ཀྱི་སྒྲ་ཅིག་སླེབས་པ་མེད་འགྲོ་བསམ་བསམ་ར་ཅིག་ད་དེ་དོགས་སློང་ཙམ་ཅིག་རེད། ཨོ་ལགས་སོ། འདིའི་ཆེད། འོ་ལགས་སོ། ད་དེ་ནས་14་པ་དེ་ལ་མུ་མཐུད་ནས་ལ་སྟོད་སྐད་ཀྱི་ཁྱད་ཆོས་ཞུ་རྒྱུ་བྱས། ད་དེ་ཡང་མུ་མཐུད་བྱས་ད་ལྟ་སྐུང་ཡིག་སྐོར་བྱས་པ་ད་དེ་ལྷག་མ་བྱས་གཤམ་ཤོས་དེ་ཡིན། བརྒྱད་པ་དེ་ལ་སྐུང་ཡིག་སྐུང་ཚུལ་སྐུང་ཡིག་གི་སྐོར་བ། སྐུལ་ཚིག་གསལ་བྱེད་ཀྱི་སྒྲ་སྐུང་ཚུལ། སྐུལ་ཚིག་གསལ་བྱེད། ད་དུས་རྒྱུན་ང་ཚོས་སྐུལ་ཚིག་ལ་ཆ་བཞག་པ་ཡིན་ན། དུས་རྒྱུན་ང་ཚོས་ད་ཡོངས་གྲགས་ཀྱི་བརྡ་སྤྲོད་གཞུང་གཞི་བཞག་བྱས་པ་ཡིན་ན་སྐུལ་ཚིག་ལ་ཅིག་དང་ཞིག་དང་ཤིག་དང་དེ་གས་བེད་སྤྱོད་གཏང་དགོས་ར། ག་རེ་གྱིས་ཤིག་ཟོ་ཞིག་བཏུང་ཞིག་བྱས་ནས་བྱ་ཚིག་ཁོ་རང་གི་མི་དེ་ལ་ཡང་སྐུལ་ཚིག་གི་སྒྲ་ཡོད་བྱས། དེ་ལ་ཡང་སྐུལ་ཚིག་གསལ་བྱེད་དེ་གྱིས་ཤིག་ལྟོས་ཤིག་ཟོ་ཞིག་ཟེར་ཞིག་དང་ཤིག་དང་ཅིག་དང་དེ་འདྲ་བེད་སྤྱོད་གཏང་དགོས་རེད་བ། དེ་འདྲ་རེད། ད་ལ་སྟོད་ཀྱི་སྐད་ལ་ག་འདྲ་རེད་དོ་ཟེར་ན། ལ་སྟོད་ཀྱི་སྐད་ལ་སྐུལ་ཚིག་སྐོང་སྟངས་དེ། བྱ་བ་གང་ཞིག་གྱིས་ཤོག་གམ་བྱེད་དུ་རྒྱུགས་ཟེར་ཡ་སྦྱོར་བ། བྱ་བ་གང་ཞིག་བྱེད་ག་རྒྱུགས། ཡང་མིན་ན་གྱིས་ཤོག་ཟེར་སྦྱོར་བ། དེ་ལྟ་བུ་སྐོང་སྟངས་འདི་ག་རེ་ཟེར་ན། སྐུལ་ཚིག་གི་རྗེས་སུ་ད་སྐུལ་ཚིག་ཁོ་རང་གི་མི་སྐུལ་ཚིག་དུས་གསུམ་གྱི་སྐབས་ལ་བྱ་ཚིག་ཁོ་རང་ལ་སྐུལ་ཚིག་སྦྱོར་བ། དེའི་རྗེས་སུ་ལ་ད་ལེ། ལ་ལ་ད་ལེ་ལེ་ཟེར་ཡ་ཅིག་ལེ་ཅེས་པ་ཞིག་བརྗོད་ན་འཐུས་པ་ཡིན་ཟེར། ད་ཟ་རུ་རྒྱུགས་ཟེར་ཡ་སྦྱོར་བ་དཔེར་ན་ཁ་ལག་ཟ་རུ་རྒྱུགས་ཟེར་ཡ་དེ་ལ་ཟོ་ལེ་ཟེར། ལྟད་མོ་སོགས་ལྟ་རུ་རྒྱུགས་ཟེར་ལ་ལྟོས་ལེ་ཟེར། བྱ་བ་གང་ཞིག་བྱེད་དུ་བྱེད་ལེ་ལེ། སྐུལ་ཚིག་དེ་ལ་ལེ་ཅིག་སྦྱར་བཞག་ན་འགྲིག་གི་རེད། ཡིན་ན་ཡང་ད་ལེ་ཟེར་ཡ་དེ་ག་འདྲ་བྱས་ནས་བྱུང་མིན་དེ་ད་དཔྱད་གཞི་རུ་ལུས་སོང་ཟེར། ད་དེ་དེ་འདྲ་བྱས་ནས་བྱུང་བ་རེད་ཟེར་ཡ་དེ་ཞུ་ཐུབ་མ་སོང་ཟེར། དཔེར་ན་ལྟད་མོ་སོགས་ལྟ་རུ་རྒྱུགས་ཤིག་ལ་ལྟོས་ལེ། ཡི་གེ་སོགས་འབྲི་རུ་རྒྱུགས་ཤིག་ལ་བྲིས་ལེ། ཤིང་སོགས་གཅོད་དུ་རྒྱུགས་ཤིག་ལ་གཅོད་ལེ་ཟེར། ད་རང་གཅོད་ལེ་ཟེར་གཅོད་དུ་རྒྱུགས་ཟེར་ཡ་དེ་ནང་ལྟར་རེད། དེ་ལ་ལ་ད་ལེ་ཅིག་སྦྱར་གྱི་ཡོད་རེད་དེ། དེ་ལ་ད་ལེ་དེ་ག་ནས་བྱུང་མིན་དེ་དོན་དག་ག་འདྲ་ཞིག་ཡིན་མིན་དེ་ད་དུང་རྩད་ཆོད་མ་སོང་། མུ་མཐུད་བྱས་དཔྱད་གཞི་རུ་ལུས་སོང་ཟེར། དེ་བྱས། ད་དེ་ནས་དགུ་པ་དེ་ལ་ད་འདི་མཉམ་པོ་ཞུས་བཞག་ཡིན་ད། གཞན་ཡང་། ད་ལ་སྟོད་ཀྱི་སྐད་ལ་སྐུང་ཡིག་མང་པོ་ཡོད་རེད། ཁ་ཤས་ཀྱིས་དེ་ཞུས་པ་ཡིན་ན་དེ་མིན་པའི་ད་ལྟ་གོང་ལ་ཡ་ད་ཅིག་བྱ་ཚིག་དང་དེ་འདྲ་གི་འབྲེལ་བའི་ཁོ་རང་གི་ཅིག་གཅིག་གྱུར་གྱི་སྐུང་ཡ་དེ། མཚན་ཉིད་ཡོད་པ་ད་གཅིག་གྱུར་གྱི་རང་བཞིན་གྱི་དེ་འདྲ་ཡོད་པ་དེ་ཕུད་པའི་དཔེ་ཆ་བཞག་པ་ཡིན་ན། ཁྱོད་རང་ཟེར་ཡ་དེ་ལ་ལ་སྟོད་པའི་སྐད་ལ་ཁྱོང་ཟེར་རེད། ཁ་ཡ་བཏགས་ཁྱ་ན་རོ་ཁྱོ་བྱས། དེ་ནས་ར་ར་ང་རང་གི་རྗེས་འཇུག་ང་དེ། དེ་དང་འདི་གཉིས་བསྡུས་བཞག་ད་ཁ་ཡ་བཏགས་ཁྱ་ན་རོ་ཁྱོ་དང་འདི་ང་གཉིས་སྦྱར་བྱས། ད་ག་རེ་བསྐུངས་པ་རེད་ཟེར་ན་ད་འདི་དང་ར་འདི་གཉིས་བསྐུངས་པ་རེད། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོད་ཀྱི་རྗེས་འཇུག་ད་དང་ར་ར་ང་རང་གི་མིང་གཞི་ར་གཉིས་དེ་གཉིས་བསྐུངས་བྱས་དེ་གཉིས་ཕར་སྦས་བྱས་ཨ་ནི་ཁྱོངས། ཨ་ནི་ཅི་ཡང་ལ་གཅིག་པ་གཅིག་རྐྱང་། ཅི་ཡང་ཟེར་ཡ་དེ་ལ། ཡ་ཡ་ང་ཡང་དང་ཅ་དང་དེ་ཚོ་གསུམ་ཕར་བསྐུངས་ནས། ད་དུང་དེ་དབྱངས་དེ་ཡ་བསྐུངས་ནས་ཨ་ནི་ཅང་ཟེར་དེ་ལབ་ཀྱི་རེད། ཅི་ཡང་ལ་ཅང་ཟེར་ཡ་དེ། ད་ཅི་ཡང་ཟེར་ཡ་དེ་གི། ཅི་ཡང་ཟེར་ཡ་དེ་ཅང་། ཅི་ཡང་ལ་ཅང་མི་འདུག་ཟེར་ཡ་དེ། དེ་ཡ་དེ་དང་དབྱངས་གི་གུ་དེ་བསྐུམས་བྱས་ཨ་ནི་ཅང་མི་འདུག་དེ་འདྲ་ཅང་མཐོང་ཡ་མི་འདུག་ཟེར་ན་ཅི་ཡང་མཐོང་ཡ་མི་འདུག་ཟེར་ཡ་དོན་དག་བྱས། ད་དེ་ནས། དུག་མ་བྱེད་ཟེར་ཅོ་ར་ང་ཚོས་དུག་མ་ཟེར། དེ་འདྲ་མ་བྱེད་ཟེར་དེ་ལ། ད་ཞིབ་དུ་ག་དུག་ལབ་ཀྱི་རེད་བ། དུག་མ་བྱེད་དུག་མ་ཟེར། ཟེར་དེ་འདྲ་ཟེར་ཅོ་ར་བ། ད་ཡི་གེ་བྱས་ན་དེ་འདྲ། ད་དེ་ཡི་གེ་རང་ལ་བྲིས་པའི་སྐབས་ལ་དེ་ཚུགས་ཟེར་དེ་རེད་དོ། ཡི་གེ་རྙིང་པའི་ནང་དེ་མང་པོ་ཐོན་གྱི་རེད། དེ་ཚུགས་ཟེར་ན། དེ་ཚུགས་བྱས་ནས་ཅི་ཚུགས་བྱས་ཟེར་སོ་འདྲ། དེ་འདྲ་ཡོང་གི་རེད། ད་དེ་ཚུགས་ཟེར་དེ་ཡི་གེ་བྲིས་ཡོང་པའི་སྐབས་ལ། ད་དེ། ད་དེ་དང་། ཨ་ནི། ཙ་ཞབས་ཀྱུ་ཙུ་གི་དབྱངས་ཞབས་ཀྱུ་དེ་དང་། དེ་རྗེས་འཇུག་ག་དེ་ཁོ་ཚོ་གསུམ་འདུས་བྱས་ཨ་ནི་དུག་ཟེར་ཡ་དེ་བྱུང་བ་ཡིན་པ་འདྲ། དེ་ཚུགས་ཟེར་ཡ་དེ་འདུས་བྱས། དེ་ཚུགས་ཟེར་ཡ་དེ་དེ་འདྲས་མ་བྱས་དེ་འདྲ་ཟེར་ཡ་རེད་བ། དེ་ལ་ཡ་དེ་ཚུགས་ཟེར་ཡ་དེ་མང་པོ་ཐོན་གྱི་རེད་ཡི་གེ་རྙིང་པ་ལ། དེ་ལ་ཡ་དུག་ཟེར་ཡ་དེ་བྱུང་བ་འདྲ། དེ་ག་རེ་ཟེར་ན་ཁོ་གཉིས་དོན་དག་གཅིག་པ་རེད། སྔོན་མ་འདི་མང་པོ་ཐོན་གྱི་རེད། ཨ་ནི་དེ་འདུས་སྟངས་འདི་ནང་བཞིན་བྱས་འདུས་པ་མང་པོ་ཞེ་པོ་ཡོད་རེད། དེ་ང་ཚོས་ལ་སྟོད་གཅིག་པོ་མིན་པ་ས་ཆ་གཞན་པ་ལ་འདུས་སྟངས་འདི་ནང་བཞིན་འདུས་ནས་དེ་འདྲ་འདུས་པ་དེ་འདྲ་ཡོད་རེད། ང་ཚོ་རྒྱབ་ལོགས་ལ་ཞུ་རྒྱུ་བྱས། ད་ཡིན་ན་འདི་འདྲས་བཟོ་འདྲ་དེ་མཁྱེན་པ་ཡིན་ན་གནད་འགག་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་ཅིག་ཡི་གེ་རྙིང་པའི་ནང་ལ་དེ་ཚུགས་ཟེར་མཐོང་པ་ཡིན་ན། དེ་ཚུགས་ཟེར་མཐོང་པ་ཡིན་ན་ག་རེ་ཟེར་གྱི་ཡོད་ན་བསམ་ན། དོན་དག་དེ་ང་ཚོའི་ཁ་སྐད་ལ་དུག་ཟེར་ཡ་དེ་དང་གཅིག་པ་རེད་ཟེར་ན། ཡི་གེ་འདི་གི་ཨ་ནི་འགྲེལ་བཤད་མང་པོ་མིང་ཚིག་འགྲེལ་བཤད་རིང་པོ་ངག་སྐྱོར་བཏང་མ་དགོས་པ་བྱས་ནས་བསྡུས་རུ་བཏང་ནས་ང་ཚོའི་ཁ་སྐད་ལ་དུག་ཟེར་ཡ་དེ་རེད། དུག་མ་བྱེད་ཟེར་ཡ་གི་དེ་ཚུགས་ཟེར་ན་དུག་ཟེར་ཡ་དེ་རེད་ཟེར་ན་ལམ་སང་ཧ་གོ་གི་རེད། ཨ་ནི་ཧ་གོ་བ་ཡིན་ན་ཡིན་གཅིག་མིན་གཅིག་གི་འགྲེལ་བཤད་རིང་པོ་ཅིག་ངག་སྐྱོར་བཏང་དགོས་མ་རེད་བ། ཕལ་པའི་སྐད་ཀྱིས་ཆོས་གོ་ན་བསྟན་བཅོས་སྐད་ཀྱིས་ཅི་ཞིག་བྱ་གསུངས་པ་རེད་བ། ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད་བ། བྱས་ཙང་དུག་ཟེར་ཡིན་པ་བྱས། ཡང་ཡི་གེ་བྲིས་ཡོང་པའི་སྐབས་ལ་དུག་མ་བྱེད་ཟེར་མཁན་བཟོ་འདྲ་དུག་མ་ཟེར་ཟེར་མཁན་འདྲ་བྲིས་པ་ཡིན་ན་ཡི་གེ་མ་དག་པ་རེད། དེ་ཚུགས་ཟེར་བྲིས་ན་ཡག་པོ་ཡོད་རེད། ཡི་གེ་རྙིང་པའི་ཉམས་ཡོད་པ་བྱས་དེ་ཚུགས་ཟེར། ཨ་ནི་ཁོ་གཉིས་འབྲེལ་བ་དེ་དུག་ཟེར་ཡ་དེ་དེ་ཚུགས་ཟེར་ཡ་དེ་ནས་བྱུང་བ་ཧ་གོ་ན་ཡི་གེ་བྲིས་དུས་འདི་བྲིས། དོན་དག་སྐབས་ལ་འདི་ལ་བསམ་བློ་བཏང་འདི་འདྲ་བྱས་ཡོད་ན་ཡག་པོ་འདུག་ཨ། དེ་འདྲ་ཡིན་ཡོང་གི་འདུག་ཨ་ནི་འདི་ཚུགས། འདི་ཚུགས་ཟེར་རེད། འདི་ལ་ཡ་ལ་སྟོད་སྐད་ལ་ཡི་ཟེར་རེད། འདི་ཟེར་དེ་ལ་ཡི་ཟེར་རེད། ཡི་གང་ནས། ཧ་ཡི་གང་ནས། ཡི། ཧ་ཡི་དང་ཡི་ཟེར་ཡི་ཟེར་དེ་ལབ་ཀྱི་རེད་བ་འདི་ལ། བྱས་ཙང་འདི་ཚུགས་ཟེར་ཚབ་ལ་ཡི་ཚུགས་ཟེར་དེ། ཚུར་བསྡུས་བྱས་ཨ་ནི་ཡུག་བྱས་སོང་ཟེར། ཡ་ཞབས་ཀྱུ་ཡུ་ག་ཡུག་དེ་ཡི་ཚུགས་ཟེར་དེ་ནས་བྱུང་བའི་བཟོ་བྱས་པ་རེད། འདི་དང་འདུས་སྟངས་གཅིག་པ་བྱས་ཡ་ཅིག་འབྲོག་ཁུལ་ས་ཆ་མང་པོ་ལ་བཅུག་ཟེར་བྱས་པ་རེད། བཅུག་བྱེད་དགོས་རེད་ཟེར་ཅིག་ག་འདྲ་བྱས་ཟེར། དེ་ཡི་གེ་དེ་ཅི་ཚུགས་ཟེར་དེ་བསྡུས་ནས་བྱུང་བ་རེད་དོ། ཅ་གི་གུ་ཅི་ཙ་ཞབས་ཀྱུ་ཙུ་ག་ཙུག་དེ་ལ་སྟོད་ལ་ལབ་ཀྱི་མ་རེད། བཅུག་དང་ཅི་ཚུགས་ཟེར་དེ། བྱང་འབྲོག་ཁུལ་ལ་ད། འབྲོག་པའི་ཁུལ་ལ་བྱང་ཐང་ད་ནག་ཆུ་རེད། མངའ་རིས་འབྲོག་པ་རེད། འདམ་གཞུང་ཕྱོགས་རེད། མང་པོ་གིས་དེ་ལབ་ཀྱི་ཡོད་ས་རེད། ཅི་ཚུགས་ཟེར་དེ་ལ་བཅུག་ཟེར། བཅུག་བྱེད་དགོས་རེད་ཟེར་དེ་ཅི་ཚུགས་ཟེར་དེ་ཚིག་གཉིས་དེ་འདུས་སྟངས་དེ་གི་དེ་ཚུགས་དང་གཅིག་པ་རེད། ཡི་ཚུགས་ཟེར་དང་གཅིག་པ་རེད། ཨ་ནི། ང་ཚོའི་ལུང་པའི་སྐད་ལ་ད་ས་ཆ་མེད་གཞན་དག་དབུས་ལ་ལབ་ཀྱི་འདུག་དེ་འདྲ་ཟེར་ཏེ། ད་མེད་པ་འདྲ། ད་ཡོད་པ་འདྲ། ད་ཡིན་པ་འདྲ། ཟེར་ཡ་ཅིག་འདྲ་ཟེར་ཡ་ཅིག་འདུག་བ། འདི་འདྲ་འདུག་ཟེར་ཡ་གི་འའོ་ད་ར་བཏགས་འདྲ་འདི་དང་འདུག་ཟེར་ཡ་མིང་གཞི་ད་ག་རེ་ཟ་རྗེས་འཇུག་ག་དེ། རྗེས་འཇུག་ག་དེ་གཉིས་སྦྱར་བྱས་ཨ་ནི་འདྲ་ཟེར་ཏེ་བྱུང་བ་འདྲ། དེ་འདྲ་ཡིན་པ་འདྲ། ཕལ་ཆེར་དེ་འདྲ་ཡིན་པ་འདྲ་ཟེར་ཚོད་དཔག་རྒྱག་ཡ་ཅིག་ཡོད་རེད་བ། དེ་འདྲ་འདུག་རེད་བ། འདྲ་འདུག་ཟེར་ཡི་གེ་བྲིས་དུས། འདི་ནས་མ་བྱུང་ཟེར་ཡ་དེ་ལ་ལ་སྟོད་ཀྱི་སྐད་ལ་མང་ཟེར་གྱི་རེད་བ། མ་བྱུང་ཟེར་ཡ་དེ་ལ་ང་ལ་མང་ཟེར་ན་ང་ལ་མ་བྱུང་ཟེར་གྱི་རེད་བ། ང་ལ་མང་དྲགས་ཤག་ཟེར་གྱི་མ་རེད་བ། མ་བྱུང་ཟེར་ཡ་དེ་ག་འདྲས་མང་ཆགས་པ་རེད་ཟེར་ན་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་དེ་ཕར་བསྐུངས་བྱས། ཨ་ནི་མ་བྱུང་ཟེར་ཡ་མ་དེ་དང་བྱུང་ཟེར་ཡ་རྗེས་འཇུག་ང་གཉིས་འདུས་བྱས་མང་ཟེར་ཡ་དེ་བྱུང་བ་འདྲ། མ་བྱུང་ངོ་ལ་མང་ངོ་བྱས། མི་ཡོང་ལ་མོང་བྱས། དེ་བྱས་འགྲོ་སྟངས་གཅིག་པ་རེད་བ། མི་ཡོང་ལ་མོང་། འོ་ད་ཙོག་ཅིག་གི་ན་མོང་ཟེར་བ། མོང་ཟེར་ན་མི་ཡོང་ཟེར་ཡ་གི་དོན་བྱས། ཨ་ནི་ཚེ་རིང་ལ་ཚིང་ཟེར་བ་དེ་འདུས་སྟངས་དེ་འདྲ་ཡིན་པ་འདྲ་འདུག་བ། ང་ཚོས་ཚེ་རིང་ལ་ཚིང་ཚིང་ཟེར་ལབ་ཀྱི་རེད་བ། ཚེ་རིང་དོན་གྲུབ་ལ་ཚིང་དོན་གྲུབ། ཚེ་རིང་བཀྲ་ཤིས་ལ་ཚིང་བཀྲ་ཤིས་ཟེར་ཡ་དེ། ཨ་ནི་ཚ་དེ་དང་ར་གི་གུ་གི་གི་གུ་དེ་དང་ཨ་ནི་རྗེས་འཇུག་ང་དེ་ཁོང་ཚོ་གསུམ་འདུས་ནས་ཨ་ནི་ཚིང་ཟེར་ཡ་དེ་བྱུང་བ་ཡིན་པ་འདྲ། ཚིང་སོགས། སོགས་ཤིང་བསྐུངས་པ་ནི་ལ་སྟོད་པའི་ཡུལ་སྐད་ཡིན་ཞིང་ཟེར། ཨ་ནི་མངའ་རིས་སོགས་བོད་ཀྱི་འབྲོག་ཁུལ་མང་པོར་བཅུག་ཟེར་བ་ཡང་ཅི་བཅུག་ཅེས་པ་བསྐུངས་པ་མིན་ནམ་སྙམ་མོ་ཟེར། འོ་ལགས་སོ། ད་དེ་སྐུང་ཡིག་གི་སྐོར་དེ་འདི་འདུག་སེ་བྱས་ཚར་སོང་།